ཞབས་པ། ད་ལྟ་ནི་གཉིས་པ་དེ་རྒན་རཏྣ་ཀརྨ་མཆོག་ཏུ་ཆགས་བསྡད་ཡོད། དེ་འདྲའི་དུས་ཙམ་པ་ལ་ནི་ཁོང་སྤྱི་བཏང་གི་ཁམས་སྐྱེ་རྒུ་ནང་ཆེན་དུ་ནས་སྐུ་འཁྲུངས་ཤིང་། ཕྱིས་སུ་ད་ལྟ་ལྕང་མདའ་དགོན་ཆེན་དུ་ཆོས་ཞུགས་གནང་ཞིང་། མཁན་ཆེན་ཤེས་རབ་གསལ་བྱེད་མཆོག་གི་མདུན་ནས་རབ་ཏུ་བྱུང་ཞིང་། དེ་ནས་གསན་བསམ་སློབ་གཉེར་གནང་བ་དང་། ད་ལྟའི་དུས་ཚོད་ད་ལྟ་སེ་ར་ཐེག་མཆོག་གླིང་དུ་སློབ་གཉེར་གནང་དང་གནང་བཞིན་པ་དང་། ཨ་ནི་ཅིག་ད་ལྟ་ཕར་ཕྱིན་ཚོགས་ལ་དུས་སུ་ཅིག་ནས་སླེབས་བསྡད་ནས། འོ་དེ་འདྲའི་གི་ད་ལྟ་གསུང་བཤད་པ་དེ་དུས་སུ་གདན་འདྲེན་གནང་བཞག་པ་དེ་ནས་ཅིག་རེད་ཤག་དེ་ཚང་མ་ལ་ད་ལྟ་གསུང་བཤད་པ་རྒན་རཏྣ་ཀརྨ་མཆོག་གིས་གསུང་བཤད་པ་དེ་གནང་རོགས་གནང་། གོང་ས་བླ་མའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་ཆོས་འཁོར་རིན་པོ་ཆེ་ལ་ཡང་གནས་པའི་སྐུ་ཕྱག་སྔོན་དུ་བཏང་བའི་ཐོག་ནས། འདི་གར་ཆིབས་བསྒྱུར་གནང་པའི་མི་རང་གི་ཇོ་ནང་པ་ཡོངས་ཀྱི་རྒྱལ་བའི་རྒྱལ་ཚབ་ཆེན་པོ་ཨ་ལགས་ཆོས་ཀྱི་སྣང་བ་རིན་པོ་ཆེ་མཆོག་དང་། ནི་རང་གཞུང་གི་ཆོས་རིག་ལས་ཁུངས་ཀྱི་ནི་ཆོས་རིག་བཀའ་བློན་སྐུ་ཚབ་སྐུ་ངོ་དོན་གྲུབ་རྡོ་རྗེ་མཆོག་དང་། ནི་དེ་བཞིན་དུ་ནི་རང་རེའི་གོང་འོག་བར་གསུམ་གྱི་ནི་མཁན་རིན་པོ་ཆེ་ཚང་མ་དང་། ཨ་ནི་ཆོས་གྲོགས་ཕོ་མོ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ནི་ཀུན་མཁྱེན་རྫོགས་པའི་སངས་རྒྱས་རིན་པོ་ཆེ་ནི་ཞལ་འདོན་དུ་གཟུགས་སྐུ་བཀོད་པ་ཆོས་དབྱིངས་སུ་བསྡུས་པའི་ཚུལ་བསྟན་ནས་ལོ་ངོ་660་འཁོར་བའི་རྗེས་དྲན་འཕགས་ཡུལ་རྡོར་གདན་ཞལ་འཛོམས་དབུ་མའི་བགྲོ་གླེང་ཆེན་མོ་སྐབས་གསུམ་པ་ལ་ཡང་ནི་ཚོགས་ཆོས་ཅིག་བཞེས་ཤོག་ཟེར་ནས། ནི་བགྲོ་གླེང་གོ་སྒྲིག་ཚོགས་ཆུང་གིས་བཀའ་བསྒོ་བ་ནང་བཞིན། ནི་སྐབས་དེ་ལ་ཡང་རི་ཆོས་ཡོན་ཏན་རྒྱ་མཚོ་ས་བཅད་ནང་ལོགས་ལ་གཞི་ལམ་འབྲས་གསུམ་གྱི་ས་བཅད་གསུམ་དུ་ཕྱེ་བའི་ནི་འབྲས་བུ་ཁ་ཐུག་དེ་རེད་ཤག་གཞི་འབྲས་ངོ་བོ་དབྱེར་མེད་ལ་རྩོད་པ་སྤངས་ནས་སྐུ་གཉིས་ཐོབ་ཚུལ་བསྟན་པ་ཞེས་པའི་ས་བཅད་ལས་འཕྲོས་ཏེ། ནི་རྩོད་པ་སྤང་ཚུལ་དང་སྐུ་གཉིས་ཐོབ་ཚུལ་བསྟན་པ་ཟེར། ད་ས་བཅད་བརྗོད་གཞི་གཉིས་འདྲ་པོ་ཆགས་ཤག་ནི་དེ་བརྗོད་གཞི་དང་པོ་དེ་ག་ནས་བལྟས་ཚེ་ཅིག་རོབ་ཙམ་ཅིག་བྲིས་བཞག་ཡོད། ནི་དང་པོ་ཆོས་ཉིད་མཚན་དཔེ་གསལ་རྫོགས་ཀྱི་སྐུར་བསྟན་པ། ད་དེ་ལ་ཡང་ས་བཅད་བཞི་ཙམ་ཅིག་བགྲངས་བཞག་ཡོད་ར། དང་པོ་དེ་ལ་ཡང་ཆོས་ཉིད་མཚན་དཔེ་གསལ་རྫོགས་ཀྱི་སྐུར་བསྟན། དེ་ཉིད་ནི་གཞི་འབྲས་དབྱེར་མེད་དུ་བསྟན། དེ་ལ་གཞན་གྱིས་རྩོད་པ་བཀོད། ཨ་ནི་དེ་ལ་ཡང་རང་ལན་ནོ་ཟེར་ས་བཅད་གསུམ་བྱས། ཨ་ནི་དང་པོ་ཆོས་ཉིད་དེ་ཉིད་མཚན་དཔེ་གསལ་རྫོགས་ཀྱི་སྐུར་བསྟན་ཡོད་དུས་ད་ལ་ཡང་དེ་ལ་ཡང་ཨ་ནི་སྦྱོར་བ་འདྲ་པོ་བཀོད་ཡོད་དུས་བྱས་བྱས། དོན་དམ་བདེན་པ་དེ་ཉིད་ཆོས་ཅན། ཨ་ནི་དགག་བྱ་བདེན་པར་གྲུབ་པས་སྟོང་ཙམ་དང་སྤྲོས་པས་དབེན་ཙམ། མེད་དགག་ཆད་སྟོང་ཙམ་པོ་བ་ནི་མིན་ཏེ། རྣམ་ཀུན་མཆོག་ལྡན་དོན་དམ་པའི་ཡོན་ཏན་ཀུན་དང་ལྡན་པའི་ཕྱིར། དེ་ཡིན་པ་དེ་མདོ་དང་བསྟན་བཅོས་ནང་ནས་ཤིན་ཏུ་གསལ་པོ་ཡོད། ཨ་ནི་དེ་ནང་ནས་ད་དེ་མདོ་གསལ་པོ་ཅིག་དགོས་པ་ཡིན་ན། དང་པོ་མྱ་ངན་ལས་འདས་པ་ཞེས་པའི་མདོ་སྐབས་སུ་ཡ། དེ་བཞིན་གཤེགས་པའི་སངས་རྒྱས་ཀྱི་རང་བཞིན་ནི་རྣམ་པ་གཉིས་ཏེ། ཡོད་པ་དང་མེད་པའོ། དེ་ལ་ཡོད་པ་ནི་འདི་ལྟ་སྟེ། མཚན་32་དང་དཔེ་བྱད་བཟང་པོ་80་དང་སྟོབས་བཅུ་དང་མི་འཇིགས་པ་བཞི་དང་། དྲན་པ་ཉེ་བར་བཞག་པ་གསུམ་དང་། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དང་། དཔའ་བོར་གྱུར་པའི་ཏིང་ངེ་འཛིན་ལ་སོགས་པའི་ཏིང་ངེ་འཛིན་ཚད་མེད་པ་གཉིས་དང་། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་སོགས་པ་ཚད་མེད་པ་གཉིས་དང་། ཐབས་མཁས་པ་ལ་སོགས་པའི་ཏིང་ངེ་འཛིན་ཚད་མེད་པ་གཉིས་དང་། དུ་བྱས་ནས་ད་རྣམ་ཀུན་མཆོག་ལྡན་གྱི་ཡེ་ཤེས་དེ་ཉིད་ལ་ཡང་མཚན་32་དང་ལྡན་པ། དཔེ་བྱད་བཟང་པོ་80་དང་ལྡན་པ། སྟོབས་བཅུ་མི་འཇིགས་པ་བཞི། འོ་དེ་འདྲ་ཅིག་བསྟན་ཡོད་དུས་ཙམ་ཡ་སྟོང་རྐྱང་ཙམ་དང་མེད་དགག་ཙམ་པོ་བ་ཡིན་པ་དེ་ཅི་ཡོང་གི་ཡོད་རེད་ད། མདོ་ཕལ་གསལ་པོ་ཡོད་རེད་ད་དེ་ཚོ་ལ་ཡང་། ཨ་ནི། མེད་པ་ནི་འདི་ལྟ་སྟེ་ཟེར་ཡང་ག་ཐོག་ཏུ་ཆོས་ཉིད་དེ་བཞིན་གཤེགས་པའི་སྙིང་པོ་ཁོ་རང་ལ་ཡང་ཀུན་རྫོབ་ཀྱི་ཡོན་ཏན་ཨ་ནི་ག་ཐོག་ཏུ་ན་ལྡན་གྱི་མ་རེད། ག་ཐོག་ཏུ་ཁོང་ལ་ཡང་དོན་དམ་པའི་ཡོན་ཏན་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་དེ་ཚོ་ལ་ཡང་ད་འོག་ནས་བཤད་ཆོག་གི་འདུག་ད་དེ་བཞག་ན། ཨ་ནི་དེ་ལ་ཡང་དོན་དུ་འོག་ནས་ད་དེ་བཤད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཡིན་པ་ཡིན་ན་ཆོས་དབྱིངས་བསྟོད་པའི་སྐབས་དུ་ལ་ཡང་། གང་ཞིག་ཀུན་ཏུ་མ་ཤེས་ན། སྲིད་པ་གསུམ་དུ་རྣམ་འཁོར་བ། སེམས་ཅན་ཀུན་ལ་ངེས་མེད་པ། ཆོས་ཀྱི་དབྱིངས་ལ་ཕྱག་འཚལ་བསྟོད། ཨ་ནི་འདི་འོ་ད་རང་ཡར་ག་རེ་ལབ་འདུག་ཟེར་ན་ཡང་། དག་པ་དེ་ཉིད་མྱ་ངན་འདས། ཆོས་ཀྱི་སྐུ་ཡང་དེ་ཉིད་དོ་ཟེར་ནས་དབུ་མ་ཆོས་དབྱིངས་བསྟོད་པའི་སྐབས་སུ་ལ་ཡང་། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་བཞིན་དུ་ཡོད་བསྟན་རྒྱུ་གི་དེ་བཞིན་གཤེགས་པའི་སྙིང་པོ་དེ། ཨ་ནི་ཡང་ཆོས་ཀྱི་སྐུ་ཡང་དེ་ཉིད་དོ་གསུངས་དུས་ད་ལ་ཡང་ཆོས་སྐུ་ཡང་རེད་ཤག་གསུངས་པ་ར། ཨ་ནི་དེ་འོག་དེ་ལས་ཆོས་ཀྱི་དབྱིངས་ནི་སྐྱེ་མ་ཡིན། ནམ་ཡང་འགག་པར་འགྱུར་བ་མེད། དུས་རྣམས་ཀུན་ཏུ་ཉོན་མོངས་མེད། ཐོག་མ་ཕ་མཐའ་དྲི་མར་གྱུར། ད་དེ་བྱས་ད་དེ་ནི་མང་པོ་ཞིག་གར་ཐོག་དང་དཔེ་བདེ་བོ་བྱས་ནས་ནི། རྡོ་ཡི་བཻ་ཌཱུརྱ་དེ་རྡོ་ཡི་ནང་དུ་གནས་གྱུར་ཀྱང་། དེ་ཡི་འོད་ནི་གསལ་མ་ཡིན། དེ་བཞིན་ཉོན་མོངས་ཀྱིས་བསྒྲིབས་པའི་ཆོས་ཀྱི་དབྱིངས་ནི་དྲི་མེད་པའང་། འཁོར་བའི་འོད་ནི་གསལ་མ་ཡིན། མྱ་ངན་འདས་ན་འོད་གསལ་འགྱུར་གསུངས་པའི་རྩ་ལ་ཡ་ད། སེམས་ཅན་གྱི་གནས་སྐབས་དེ་ཉིད་གློ་བུར་གྱི་ཉོན་མོངས་ཀྱིས་བསྒྲིབས་ནས་འོད་གསལ་བ་མ་ཡིན་པ་དང་། དེ་ཉིད་སངས་རྒྱས་ནས། མྱ་ངན་ལས་འདས་ཡོང་དུས་ཙམ་ལ་ཡ་འོད་དེ་གསལ་ཡོང་གི་རེད་ཟེར་ནས་ད། མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་ཆོས་དབྱིངས་རྟོགས་པའི་སྐབས་སུ་ཡ་དཔེ་གསལ་པོ་འདུག་ར། དེ་ལྟར་ཡིན་པ་དེ་ནི་ག་རེ་ཟེར་ན་མི་ཁ་ཤས་ཀྱིས་ཟེར་བ་ཁྱོད་རང་ཚོ་ཇོ་ནང་གི་ལྟ་བ་དེ་དེ་རིང་གང་ལ་འགྱུར་འགྲོ་གི་འདུག་ཨ་ནི་ཁྱོད་རང་ཚོ་བཤད་བསྡད་ཡ་དེ་མ་རེད། ཨ་ནི་ཁྱོད་རང་ཚོ་དེ་རིང་གང་ལ་བཤད་བསྡད་ཡ་དེ་འགྱུར་བ་གཏོང་ནས་ཁྱོད་རང་ཚོ་རང་བཟོ་བྱེད་བཞིན་པ་རེད་ཤག་སྔོན་གྱི་ཨ་ནི་ཀུན་མཁྱེན་དོལ་པོ་པ་དང་ཨ་ནི་རྗེ་བཙུན་ཏཱ་ར་ནཱ་ཐ་ཁོང་རྣམ་པས་གསུངས་བཞིན་དེ་དེ་འདྲས་མ་རེད་ཟེར་ནས་ཨུ་ཚུགས་བརྒྱབ་ནས་བསྡད་འདུག་ལ། དེ་དང་ཁོ་རང་ཚོའི་རི་ཆོས་ངེས་དོན་རྒྱ་མཚོ་དང་ཨ་ནི་རྗེ་བཙུན་ཏཱ་ར་ནཱ་ཐ་ལ་སོགས་པ་ཁོང་རྣམ་པའི་གཞུང་ལ་ཡང་ཐོས་བསམ་མ་བྱས་པར་ད་ག་རང་གིས་གཏམ་འཐེན་ནས་ཡོང་གི་རེད་མ་གཏོགས་ཀྱི། རི་ཆོས་ངེས་དོན་རྒྱ་མཚོ་ཁོ་རང་རང་ལ་ཡང་། དེ་ལྟ་བས་ན་ཀུན་རྫོབ་བདེན་པ་ལ་ཀུན་རྫོབ་ཀྱི་ཡོན་ཏན་རྣམས་ཡོད་པ་ཇི་ལྟ་བ་དེ་བཞིན་དུ། དོན་དམ་བདེན་པ་ལ་ཡང་དོན་དམ་གྱི་ཡོན་ཏན་རྣམས་ཡོད་ཅིང་དེ་རྣམས་དོན་དམ་བདེན་པ་དབྱེར་མེད་པའི་ཕྱིར། མི་འབྲལ་བའི་ཡོན་ཏན་གང་གིས་ལོངས་པའི་བྱེ་མ་སྙེད་ལས་འདས་པ་དང་ལྡན་པ་ཞེས་ཡང་དང་ཡང་དུ་གསུངས་པའི་དགོངས་པ་ཆེན་པོ་དག་ལ་འཐད་པར་བྱའོ། དེ་ཟེར་བ་འདུག་བ། ཨ་ནི་དེ་འོག་ཏུ་ཡང་དེ་ལས་གཞན་དུ་ན་བདེ་གཤེགས་སྙིང་པོ་བློར་ཤོང་ཙམ་བྱུང་ཡང་དེ་ལ་ཆོས་སྐུའི་ཡོན་ཏན་ཚང་བ་བློར་མི་ཤོང་ན། ལུང་གསལ་པོ་དེ་རྣམས་དང་འགལ་ཞིང་འཆད་འགྱུར་མང་པོ་དང་ཡང་འགལ་བར་འགྱུར་རོ། ད་དེ་ལུང་གསལ་པོ་ཟེར་ན་ད་ང་ཚོ་ངེས་དོན་མདོ་བཅུ་སྙིང་པོ་མདོ་བཅུ་དེ་འདྲ་དཔེ་གསལ་པོ་ཡོད་ལ། འོ་དེ་བྱས་ཨ་ནི། དེའི་འོག་ཏུ་ཡང་བཀའ་བསྡུ་ཞུ་བའི་སྐབས་སུ་ཆོས་འཁོར་གཉིས་པའི་དོན་ཡང་དེ་བཞིན་ཉིད། ཡོན་ཏན་དཔག་ཡས་ཚང་བ་ཡིན་པའི་ཕྱིར། མེད་དགག་མ་ཡིན་དེ་ཕྱིར་རང་སྟོང་དང་། ཅང་མེད་སྟོང་པ་ཆད་པས་སྟོང་པ་མིན། རྣམ་ཀུན་མཆོག་གི་སྟོང་གཞི་ཡིན་ཕྱིར་དང་། དྲི་མེད་མཆོག་གི་དེ་བཞིན་ཉིད་ཕྱིར་དང་ཟེར། ད་དཔེ་དུ་ཁོ་ར་སྟོང་རྐྱང་ཙམ་མ་ཡིན་པ། ཡང་ཁ་ཤས་ཀྱིས་ཨ་ནི་གཞན་དབང་སྟོང་གཞི་བཞག་ནས་དེ་ཨ་ནི་ག་རེ་ཟེར་དགོས་ཟེར་ན། ཀུན་བཏགས་ཀྱི་ཆོས་ཐམས་ཅད་ཀྱིས་སྟོང་པ་ད་ག་རང་ཡོངས་གྲུབ་རེད་ཤག་ཨ་ནི་ཁྱོད་རང་ཚོ་འདི་མེད་དགག་ཆགས་འགྲོ་གི་འདུག་མ་ཡིན་དགག་ཆགས་ཀྱི་མ་རེད་ཟེར་ནས། དུས་སུ་དགག་པ་གནང་ནས་ཡོད་ས་རེད་བ། དེ་ལྟར་ད་དཔེ་དུ་ཁོ་རང་ཐོས་བསམ་མ་བྱས་པའི་གཏམ་འཐེན་ཡོང་བ་རང་མ་གཏོགས་ཨ་ནི་རང་ལུགས་ཡ་ད་དུ་གསུང་གི་མེད་པ་བྱས་ཏེ་ཨ་ནི་ཚུལ་གཉིས་རྣམ་འབྱེད་སྐབས་སུ་ཡང་། སྤྲོས་བྲལ་སངས་རྒྱས་ཀུན་གྱི་རྒྱུ་ཡིན་པར་མ་ཟད། སེམས་ཀྱི་གསལ་བ་མ་འགགས་པ་སངས་རྒྱས་ཀྱི་ཡོན་ཏན་དབྱེར་མེད་ཀྱི་ངོ་བོར་གནས་པ་དེ་སེམས་ཅན་གྱི་རྒྱུད་ལ་ཚད་མེད་གསར་རྫོགས་ཡོན་ཏན་62ཀྱིས་བརྒྱན་ཏེ་སངས་རྒྱས་ཡོན་ཏན་དབྱེར་མེད་ཀྱི་ཚུལ་གྱིས་ཡོད་ཟེར་ནས་ད་དཔེ་ཐོག་ཁར་སེམས་ཅན་གྱི་རྒྱུད་ཀྱི་བདེ་གཤེགས་སྙིང་པོ་དེ་ཚད་མེད་གསར་རྫོགས་ཡིན་པ་དེ་དཔེ་གསལ་པོ་རེད་ཤག་དེ་ཡིན་པ་བྱས། ཨ་ནི་ད་དེ་ས་བཅད་དང་པོ་དེ་ཚད་མེད་གསར་རྫོགས་ཀྱི་སྐུར་བསྟན་པ་ཟེར་ཡག་གི་ད་གྲོལ་ཚར་བ་བྱས། ཨ་ནི་དེ་ནས་གཞི་འབྲས་དབྱེར་མེད་དུ་བསྟན་པ་ཟེར་ཡག་གི་ཡིན་པ། ཨ་ནི་གཞི་འབྲས་དབྱེར་མེད་དུ་བསྟན་ཡོང་དུས་ད་ཡ། སེམས་ཅན་གྱི་རྒྱུད་ཀྱི་ཆོས་ཉིད་དེ་དང་ཨ་ནི་སངས་རྒྱས་ཀྱི་ཆོས་ཉིད་དེ་གཉིས་དེ་འདུག་པ་ར། ཨ་ནི་མཚན་བཟང་གི་རྒྱན་མ་རྒྱན་གྱི་ཁྱད་པར་མེད་པ་མ་ཟད། ཨ་ནི་ངོ་བོ་གཅིག་པ་ཡིན། ཁོ་གཉིས་དེ་འདུག་པ་ར། ཨ་ནི་སོ་སོ་ནས་དབྱེ་རྒྱུ་མེད་པ་དེ་འདྲ་ཅིག་ལ་ངོས་འཛིན་གནང་དགོས་ཀྱི་ཡོད་པ་དེ། འོ་གསལ་པོ་དེ་ཡོང་གི་ཡོད་པ་རེད། ཆོས་ཉིད་དེ་བཞིན་གཤེགས་པའི་སྙིང་པོ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་ཅིང་། གང་ཡོད་པ་དེའང་སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ལའང་ཡོད་ལ། དེ་གཉིས་ངོ་བོ་དབྱེར་མེད་ཡིན་ནོ། འོན་ཀྱང་སེམས་ཅན་གྱི་རྒྱུད་ཀྱི་ཆོས་ཉིད་དེ་སེམས་ཅན་གྱི་སྒྲིབ་པ་མ་ལུས་པ་མ་བསལ་བ་དེ་སྲིད་དུ་དྲི་མ་དང་བཅས་པའི་དེ་བཞིན་ཉིད་ཅེས་བྱ་ཞིང་། སངས་རྒྱས་ཤཱཀྱ་ཐུབ་པའི་ཆོས་ཉིད་ནི་དྲི་མ་དང་བྲལ་བའི་དེ་བཞིན་ཉིད་ཡིན་ནོ། ད་དེ་ང་ཚོ་དེ་ཡིན་པ། སེམས་ཅན་ལ་དུས་དྲི་བཅས་རྣམ་གཞག་ཙམ། ཨ་ནི་རྒྱུད་བཙན་པའི་དབང་དུ་བྱས་ནས། རྒྱུད་དབང་བཙན་པའི་དབང་དུ་བྱས་ནས། ཨ་ནི་དྲི་བཅས་ཀྱི་དེ་བཞིན་ཉིད་ཟེར་ཡག་དང་། ཨ་ནི་དྲི་མེད་དེ་བཞིན་ཉིད་དེ་བཞག་བཞག་རྒྱུ་རེད་མ་གཏོགས། ངོ་བོ་ཁོ་རང་ལ་ཡང་ཨ་ནི་དྲི་བཅས་དྲི་མེད་ཀྱི་རྣམ་གཞག་བྱེད་རྒྱུ་མི་འགྱུར་དེ་ཉིད་ཅིག་ངོས་འཛིན་བྱེད་ཀྱི་ཡོད། ཆོས་ཉིད་རང་ངོས་ནས་དྲི་མས་བསྒྲིབས་པ་ནམ་ཡང་མེད་ཀྱང་། དེ་ཡི་དེ་ལྟར་ཡིན་པ་དེ་དབུ་མ་ཐལ་འགྱུར་སྐབས་དུ་ཡང་། ཐལ་འགྱུར་ཤིན་ཏུ་རྒྱས་པའི་དབུ་མ་ཆེན་པོའི་སྐབས་དུ་ཉིན་བྱེད་སྤྲིན་གྱིས་ནམ་ཡང་མ་བསྒྲིབས་མོད། ས་གཞི་སྤྲིན་གྱིས་ཁེབས་པའི་སྐྱེ་བོ་རྣམས། ཉི་མ་སྤྲིན་གྱིས་ཕུབ་ན་གནས་བཞིན་མ། འགྲོ་བའི་བདེ་གཤེགས་སྙིང་པོའང་དེ་དང་མཚུངས། འོ་དེ་བྱས། ཨ་ནི། འགྲོ་བའི་བདེ་གཤེགས་སྙིང་པོའང་དེ་དང་མཚུངས་ཞེས་གསུངས་པ་ལྟར་འགྲོ་བ་སོ་སོའི་རྒྱུད་ཀྱི་སྒྲིབ་པས་བསྒྲིབས་ནས་གནས་པ་དེ་ལ་དྲི་བཅས་དེ་བཞིན་ཉིད་ཅེས་གདགས་སོ། ཐུགས་སུ་མིང་བཏགས་པ་ཙམ་མ་གཏོགས་ཀྱི། ཨ་ནི་རྒྱུད་ཀྱི་དབང་བཙན་པའི་དབང་དུ་བྱས་ནས་ཨ་ནི་དྲི་བཅས་དེ་བཞིན་ཉིད་ཕར་བཏགས་ནས་དེ་བཞག་ཨ་ནི་དེ་ལྟར་ཡིན་པ་དེ་ཨ་ནི་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཁ་ཐུག་དེ་ལ་ཡང་རིགས་ཀྱི་བུ་དག་དེ་བཞིན་དུ་དེ་བཞིན་གཤེགས་པའང་དེ་བཞིན་གཤེགས་པའི་སྤྱན་གྱིས་སེམས་ཅན་ཐམས་ཅད་ལ་དེ་བཞིན་གཤེགས་པ་ཉིད་སངས་རྒྱས་ཉིད་གང་བྱུང་ནས་ཉོན་མོངས་ཀྱི་རྒྱུ་ཤིན་ཏུ་སྐྱེ་ཞིང་གནས་པར་མཐོང་ངོ་ཟེར་དུས་ལ་ཡང་། ད་སེམས་ཅན་གྱི་རྒྱུད་ཀྱི་དེ་བཞིན་གཤེགས་པའི་སྙིང་པོ་དེ་ཉིད་སངས་རྒྱས་ཉིད་ཡིན་པ་རང་བྱུང་ཉིད་ཡིན་པ་སངས་རྒྱས་ཁོང་གིས་གཟིགས་སོ་གསུངས་ནས་གསུངས་འདུག་པ་ལ་དེ། དེ་ཨ་ནི་ཚང་མ་ལོག་གི་ཁས་ལེན་དགོས་རེད། ག་རེ་ཟེར་ན་རྒྱུད་བླ་མ་དེ་དབུ་མའི་གཞུང་ཡིན་པ། ཨ་ནི་རང་ཕྱོགས་མ་ཡིན་པ་གཞན་ཕྱོགས་ཙམ་དུ་ཁས་བླངས་པ་མ་ཟད། རྒྱུད་བླ་མ་དེ་གི་ཤེས་བྱ་གསར་པའི་མདོ་འདྲ་བོ་བྱས་ནས་མང་པོ་བཞག་གི་རེད་དེ། སྐབས་དེ་ལ་དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་ཨ་ནི་མང་ཆེ་བ་དང་གཙོ་བོ་དེ་བཞག་དགོས་པ། ཨ་ནི་དེ་ཡིན་དུས་ལ་དེ་བཞིན་གཤེགས་པའི་སྙིང་པོ་མདོ་ནང་ལ་གང་རང་གསུངས་དགོས་པ། སེམས་ཅན་གྱི་རྒྱུད་ལ་ཡོད་པའི་དེ་བཞིན་གཤེགས་པའི་དེ་བཞིན་ཉིད་དེ་སངས་རྒྱས་ཉིད་རེད་ཀྱང་རང་བྱུང་ཉིད་རེད་ཀྱང་ཉོན་མོངས་པའི་དབང་གིས་ཤིན་ཏུ་སྐྱེ་ཞིང་གནས་པར་མཐོང་ངོ་། དེ་ཡིན་པ་དང་འོ་ད་ག་རང་ལོག་ལ་ཡ་དེ་བཞིན་གཤེགས་པའི་སྙིང་པོ་མདོ་ནང་རེད། དེ་བཞིན་ཉིད་ནི་སེམས་ཅན་ཐམས་ཅད་ཀྱང་། གསེར་གཟུགས་འཇིམ་པས་གཡོགས་པ་འདྲ་བ་སྟེ། ཨ་ནི་ཕྱི་རོལ་ཤིན་ཏུ་ཉོན་མོངས་ཀྱིས་བསྒྲིབས་ལ། ནང་ལ་སངས་རྒྱས་ཡེ་ཤེས་ཡོད་པར་མཐོང་། འོ་དེ་ད་གོང་དང་གཅིག་པ་འདྲ་པོ་བྱས་དཔེ་གསལ་པོ་འདུག་ལ། ད་དེ་འདྲ་པོ་གསལ་པོ་དེ་དཔེ་མང་པོ་འདུག་ཨ་ནི་ཕན་ཆོད་མེད་པའི་འདུག་ཕན་ཆོད་མེད་པར་བསྟན་པའི་མདོ་འདྲ་པོ་དང་། མྱ་ངན་ལས་འདས་པ་ཆེན་པོའི་མདོ་འདྲ་པོ་དང་། ཨ་ནི་རིན་ཆེན་མི་ལྡན་ཀྱང་མཐོང་བ་དཔེ་ལུང་མང་པོ་དྲངས་བཞག་ལ། ད་དེ་ཚོ་རེ་རེ་བཞིན་དྲངས་མེད་ལ། དེ་སྐབས་དུས་དེར་མདོ་སྡེ་རྒྱན་ཡིན་ན་ཡང་དེ་བཞིན་ཉིད་ནི་ཐམས་ཅད་ལ། ཁྱད་པར་མེད་ཀྱང་དེ་བཞིན་གཤེགས་ཉིད་དེ་ཡི་ཕྱིར། འགྲོ་མགོན་དེ་ཡི་སྙིང་པོ་ཅན་ཟེར་ཡང་འདྲ་པོ་དང་། ཡང་བཀའ་བསྡུ་ཞི་བའི་སྐབས་སུ་ཀུན་ལ་ཡོད་ཀྱང་སེམས་ཅན་ཉོན་མོངས་ཀྱིས་ཨ་ནི་བསྒྲིབས་པའི་དཔེར་ན་བུམ་ནང་མར་མེ་དང་། དངོས་པོ་གཏེར་ཆེན་ལ་སོགས་མང་པོས་གསུངས། དྲི་མ་ཟད་ན་སྣོད་དུ་གྱུར་ཏེ། ཨ་ནི་ཆུ་ཁམས་གསེར་དང་ནམ་མཁའ་ལ་སོགས་གསུངས། དྲི་མ་ཟད་ཀྱང་སྙིང་པོ་མི་ཟད་པའི་དཔེ་ཡང་ནམ་མཁའ་ལ་སོགས་མང་པོས་གསུངས། མཐར་ཐུག་གཞན་དོན་ངོ་བོ་དབྱེར་མེད་ཅིང་གསུངས། གཞན་དོན་དབྱེར་མེད་དེ་ཡང་ངོ་བོ་དེ་སྐབས་སུ། རང་བཞིན་རྣམ་དག་ཉིད་དུ་ཁྱད་མེད་པས། དྲི་བཅས་གཞི་དང་དྲི་བྲལ་འབྲས་བུ་ཞེས། སྤྲོས་ཡོད་སྤྲོས་མེད་ནམ་མཁའི་དཔེ་ཡིས་གསུངས། ད་དེ་འདྲའི་དཔེ་མང་པོ་འདུག་ཨ་ནི་བཀའ་བསྡུ་ཞུ་བའི་སྐབས་སུ་ཡ་དཔེ་གསལ་པོ་མང་པོ་འདུག་ཨ་ནི་ཀུན་མཁྱེན་རྫོགས་པ་སངས་རྒྱས་ཀྱིས་ཨ་ནི་དབུ་མའི་མན་ངག་ཁྱད་པར་སྐབས་སུ་གི་དོན་ཅི་ཡོད་དེ་དྲངས་བཤད་རེད། ད་དེ་ལ་ཡ་དོན་དམ་དེ་བཞིན་ཉིད་དང་དག་པའི་བདག་དོན་དམ་ཆ་མེད་ཀུན་ཏུ་ཁྱབ་པ་པོ། བདག་མེད་བདེ་གཤེགས་སྙིང་པོ་བདག་གི་མཆོག་སྙིང་པོ་དབུ་མ་ཆེན་པོ་འགྱུར་བ་མེད། ད་དེ་ཡང་ཨ་ནི་ཁ་ཅིག་གིས་གང་ཟག་གི་བདག་ལ་འཁྲུལ་ནས་དེ་བཞིན་ཉིད་མང་པོ་ཡོད་མ་རེད། གང་ཟག་གི་བདག་དེ་མ་ཡིན་པའི་ཨ་ནི་དག་པའི་བདག་ཟེར་ཡ་ཞིག་ངོས་ཟིན་གྱི་ཡོད། དག་པའི་བདག་ཟེར་ཡ་ཟེར་ན་ཨ་ནི་ཆོས་ཉིད་རང་དག་རང་རེད་ཁོ་རང་། ཨ་ནི་དེ་གང་ཡང་གང་ཟག་གི་བདག་དང་ཆོས་བདག་གི་ཨ་ནི་ལྷད་མ་ཞུགས་པ། འོ་དག་རང་ཡིན་ཟེར་ཡ་དེ་ཡང་། ཨ་ནི་འདོད་དོན་མང་པོ་སློང་ཞིང་འཕྲོ་བ་ལས། གཞི་དུས་གློ་བུར་འཁོར་བའི་ཆོས་རྣམས་ཤར། ཨ་ནི་འོ་དེ་བྱས། གཞི་དུས་གློ་བུར་འཁོར་བའི་ཆོས་རྣམས་ཤར། དེ་འདྲ་རྟོག་པའི་ཚུལ་ནི་ལམ་ཞེས་བྱ། རང་སྣང་དྲི་མེད་དག་ཚེ་འབྲས་བུར་བཏགས། ད་གཞན་དོན་དབྱེར་མེད་ཀྱི་ཚུལ་འདི་དེ་ཡིན་པ་བྱས། ད་དེ་ལ་ཡང་གཞན་གྱི་རྩོད་པ་འགོག་པ་ཟེར་ཡ་ཅིག་བཞག་བཞག་ཡོད། ཨ་ནི་རྩོད་པ་དེ་ཚོ་ཚང་མ་ལོ་རང་རང་གི་བཀའ་བསྡུ་ཞུ་བའི་ལུང་དང་ཨ་ནི་རིན་ཆེན་མི་ལྡན་མེ་ཏོག་ནང་མི་འཇོག་དུ་མ་ཞིག་བཀོད་བཞག་པ་གང་ཡིན། ཨ་ནི་དངོས་སུ་བྱུང་བ་འདི་དང་འདི་རེད་ཟེར་ནས་ངོས་བཟུང་བའི་ཁྱད་མེད་པ། ཨ་ནི་བཀའ་བསྡུ་ཞུ་བའི་སྐབས་དེ་ལ་ཁ་ཏས་དེ་ལ་ལོག་རྟོག་འདི་སྙམ་དུ། བདེ་གཤེགས་སྙིང་པོ་དྲང་དོན་མ་ཡིན་ཡང་། དེ་ཡི་ཡོན་ཏན་ཐམས་ཅད་དྲང་དོན་ཡིན། དེ་ཕྱིར་ཡོན་ཏན་མང་པོ་ཚང་བ་ཡི། བདེ་གཤེགས་སྙིང་པོ་དོན་ལ་མེད་ཅེ་ན། ད་འདི་ཞེས་འདུག་ལ། ག་ཅི་ལོ་རེ་ཁ་ཅིག་གིས་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཁོ་ཚོ་ཡང་ཁས་ལེན་གྱི་ཡོད་ཟེར། ཡིན་ནའི་ཁྱོད་རང་གི་འདོད་པ་ནང་བཞིན་གྱི་མཚན་བཟང་གིས་བརྒྱན་པའི་ཨ་ནི་ག་གི་བ་ཁོ་ན་བདེ་གཤེགས་སྙིང་པོ་དེ་ཁོ་ཚོས་འདོད་ཀྱི་མེད། དེ་འདྲ་བ་དེ་དྲང་དོན་མ་ཞིག་རེད་ཤག་ཟེར་ནས་འོ་འདུག་གསུངས་ནས་འདུག་ལ། དེ་བྱས་ཨ་ནི་དེ་ཐུབ་པ་གཅིག་བྱས། ཨ་ནི་རིན་ཆེན་མི་ལྡན་རྒྱ་མཚོའི་སྐབས་དེ་ལ་གལ་ཏེ་སེམས་ཅན་ཐམས་ཅད་ལ་དོན་དམ་པའི་སངས་རྒྱས་རང་ཆས་སུ་ཡོད་ན། སྤངས་པ་དང་རྟོགས་པ་ཐམས་ཅད་རང་ཆས་སུ་ཡོད་པར་འགྱུར་རོ། སེམས་ཅན་ཐམས་ཅད་ལ་དེ་ཟེར་གྱི་ཡོད་རེད་པ། ད་དེ་སྦྱོར་བ་འདྲ་བོ་བཀོད་ཡོད་ཡིན་ན། སེམས་ཅན་ཐམས་ཅད་ཆོས་ཅན། འབད་མེད་དུ་གྲོལ་བ་ཡིན་པར་ཐལ། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་པ་ལ་མ་ལྟོས་པར་སྤངས་རྟོགས་ཐམས་ཅད་རང་ཆས་སུ་ཚང་བར་ཡོད་པའི་ཕྱིར། དེ་ཡོད་པའི་ཕྱིར་ཏེ་དོན་དམ་པའི་སངས་རྒྱས་རང་ཆས་སུ་ཡོད་པའི་ཕྱིར། ད་ཁོང་རྟགས་སུ་བཀོད་པའི་རྟགས་ཁས་ཡིན་ཟེར་འགྲོ་བ། སྦྱོར་བ་འདྲ་བོ་བཀོད་པས་ན་དེ་འདྲའི་འདྲ་བོ་བཀོད་ཡོད་པ། ཨ་ནི་གཞན་དག་ཏུ་རིན་ཆེན་མི་ལྡན་རྒྱ་མཚོའི་སྐབས་དེ་ལ་ཡང་རྩོད་པ་གསུམ་པ་སྟེ། དེས་ན་ཁ་ཅིག་སེམས་ཅན་ལ་སངས་རྒྱས་ཡོད་ན་ལས་དང་ཉོན་མོངས་དང་སྡུག་བསྔལ་ཐམས་ཅད་མེད་པར་འགྱུར་རོ་ཞེས་སོགས་དང་། སེམས་ཅན་གྱིས་ཤེས་བྱ་ཐམས་ཅད་མཁྱེན་པར་འགྱུར་རོ་ཞེས་སོགས་ལོག་པའི་ཀླན་ཀ་ཤིན་ཏུ་མང་པོ་ཡོད་པ་སྣང་ཞེས་གསུངས་པ་ལྟར། དེ་ལ་ཡང་ཁ་ཅིག་གིས་ཨ་ནི་དོན་གྱི་རྩོད་པ་བཀོད་པ་དེ་ལ་ཡང་སྦྱོར་བ་འདྲ་བོ་བཀོད་པ་ཡིན་ན། ལས་དང་ཉོན་མོངས་དང་སྡུག་བསྔལ་ཐམས་ཅད་ཆོས་ཅན། གཞི་མ་གྲུབ་པ་ཡིན་པར་ཐལ། གལ་སྲིད་ཡོད་ན་སེམས་ཅན་གྱི་རྒྱུད་ལ་ཡོད་དགོས་པ་གང་ཡིན། ཁྱོད་རྒྱུད་ལྡན་གྱི་སེམས་ཅན་མི་སྲིད་པའི་ཕྱིར། ལས་དང་ཉོན་མོངས་དེ་ཚོ་རྒྱུད་ལྡན་གྱི་སེམས་ཅན་མི་སྲིད་པའི་ཕྱིར། ལས་དང་ཉོན་མོངས་རྒྱུད་ལྡན་གྱི་སེམས་ཅན་མི་སྲིད་པའི་ཕྱིར་ཏེ། སེམས་ཅན་གྱི་རྒྱུད་ལ་སངས་རྒྱས་ཡོད་པས་ལས་དང་ཉོན་མོངས་ཀྱི་སྡུག་བསྔལ་གྱི་གནས་མེད་པའི་ཕྱིར། ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་ཡ་དེ་སེམས་ཅན་རྒྱུད་ལ་ཡོད་ཚུལ་འདུག་ག་གང་ཁོའི་རྒྱུད་ལ་ཡ། ཨ་ནི་གདོད་མ་ནས་རང་ཆས་སུ་ཡོད་པའི་སངས་རྒྱས་ཡོད་འདུག་བ་ཟེར་ནས་འདུག་ཟེར་བ་དང་འདུག་བ། དེ་དང་ཨ་ནི་ཡང་སེམས་ཅན་ཐམས་ཅད་ཆོས་ཅན། ཤེས་བྱ་ཐམས་ཅད་ཇི་ལྟ་བ་བཞིན་དུ་མཁྱེན་པ་ཡིན་པ་དང་། ཁྱོད་ཀྱི་རྒྱུད་ལ་རྣམ་མཁྱེན་ཡོད་པའི་ཕྱིར་ཏེ་སངས་རྒྱས་ཡོད་པའི་ཕྱིར་དུ་ལོག་པའི་ཀླན་ཀ་དེ་འདྲ་མང་པོ་དགོས་ཀྱི་འདུག་ཟེར་ནས་རིན་ཆེན་མི་ལྡན་རྒྱ་མཚོ་ནང་གི་ཀླན་ཀ་དེ་ཚོ་མང་པོ་ཞིག་བཀོད་བཞག་པ་དེ་རང་ཡིན། ཨ་ནི་གཞན་དག་ཡང་ཁ་ཅིག་གིས་གང་ཐོས་པ་འདུག་སེང་གེས་འཇིགས་པས་མནར་བའི་སེམས་ཅན་ཆོས་ཅན་འདྲ་བོ་དང་། ཨ་ནི་འཇིགས་པ་དེ་ལས་གྲོལ་བ་ཡིན་པར་ཐལ། ཨ་ནི་ཁྱོད་ཀྱི་རྒྱུད་ལ་མི་འཇིགས་པ་བཞི་ཡོད་པའི་ཕྱིར་འདྲ་བོ་བཀོད་འདུག་བ། ཨ་ནི་རང་བཞིན་གྱིས་སེང་གེས་འཇིགས་པས་མནར་བཞིན་པའི་སེམས་ཅན་དེ་ཁོའི་རྒྱུད་ལ་ཡང་བདེ་གཤེགས་སྙིང་པོ་ཡོད་རེད་བ། ཨ་ནི་ཁོའི་རྒྱུད་ལ་ཡང་དོན་དམ་པའི་མི་འཇིགས་པ་བཞི་ཡོད་རེད་བ། ཨ་ནི་ཡིན་དུས་ཙམ་ལ་ཁོ་དེ་འཇིགས་པ་དེ་ལས་གྲོལ་ཚར་གྱི་འདུག་བ་ཟེར་ནས་ནི་དེ་འདྲ་ཡང་དགོས་ངེས་འདུག་དེ་ཚོ་དངོས་གནས་བྱས་ན་ད་རིན་ཆེན་མི་ལྡན་རྒྱ་མཚོ་འདྲ་བོ་དང་ཨ་ནི་རྗེ་བཙུན་ཏཱ་ར་ནཱ་ཐ་ཁོང་གིས་གཞུང་ ཚུལ་གཉིས་རྣམ་འབྱེད་ལྟ་བུ་དང་དབུ་མ་ཡིད་བཞིན་སྙིང་པོ། དབུ་མ་ཡིད་བཞིན་ནོར་བུ། དེ་འདྲ་གི་ཏོག་ཙམ་བལྟས་བྱས་ན་ད་ཧ་གོ་བ་ཅིག་ཡོད་རེད། ཡིན་ན་ཡང་དེ་འདྲ་ལ་མ་བལྟ་བ་བྱས་ཨ་ནི། གོ་ལོག་ཐོས་ལོག་ཙམ་ཞིག་བྱས་ནས་ནི་དེ་འདྲ་རྟགས་གསལ་བཏང་བའི་དགོས་པ། ཨ་ནི་མ་ཚད་ཨ་ནི་གཞན་དག་ལ་ཡང་ཨོ་དེ་ཡི་ཁ་ཐུག་པར་སོང་ན་བགྲོ་གླེང་འདྲ་པོ་ཚུགས་དུས་ཚོད་ལ་མང་ཆེ་བ་དེ་འདྲའི་སྐོར་ལ་དྲི་བ་དྲིས་འདུག་སོ་སོའི་ཁྱོད་ཚོའི་རྒྱུད་ཀྱི་ཁྱོད་ཚོའི་ཟེར་ཡག་གི་བདེ་གཤེགས་སྙིང་པོ་དེ་ཨ་ནི་ཁ་ཐུག་པར་སོང་ན་སངས་རྒྱས་རེད་བ། དེ་བྱས་ན་སེམས་ཅན་ཐམས་ཅད་ནད་མེད་དུ་གྲོལ་བའི་ཐར་པ་ལ་རག་གི་འདུག་བ་ཟེར་ནས་ག་དུས་ཡིན་ནའི་དེ་འདྲའི་འདྲ་པོ་དྲི་བ་བཏང་བའི་དགོས་ར། ད་འདི་ཡིན་པ་བྱས། ཨ་ནི་བཞི་པ་དེ་རང་ལན་ཡིན་ར། ཨ་ནི་བཀའ་བསྡུ་བཞི་པའི་སྐབས་དེ་ལ་ཡང་དེ་འདྲའི་འཕྲོ་དེ་རང་ཡ། རྒྱལ་པོའི་ཡུམ་ དེ་ནས་དྲན་སྐུལ་སྐར་མ་5་ལ་གསུང་བཤད་པའི་ཞིག་འདུག་གནང་རོགས། འོ། དེ་ནས་བཀའ་བསྡུ་བཞི་པའི་སྐབས་དུ་རྒྱལ་བའི་ཡུམ་ཡོངས་གྲུབ་རྣམ་དགུ་པོ་རེ་རེ་ཡོན་ཏན་ལ་ཡང་ཚད་མེད་ཅེས་ལེགས་པར་ལེགས་པར་གསུངས་ཤིང་སྙིང་པོ་མདོ་བྱས་ངེས་དོན་མདོ་བྱས་ལ་གསུངས་རྫོགས་ལྡན་གྱི་ཆོས་ཅན་ལ་ཡང་དོན་དམ་རྟོགས་པ་ཡི་ཡོན་ཏན་བགྲང་ཡས་གསུངས་པས་གཟིགས་སུ་གསོལ་ལོ། ད་ལན་གང་རང་རེད་ལ། ཨ་ནི་དེ་འདྲ་ལས་རྟོགས་སུ་ཟེར་བས་ན་གང་ཤེས་ཐུབ་རེད་ཟེར་ཡ་དང་། ཨ་ནི་མཚན་བཟང་གིས་བརྒྱན་པའི་སངས་རྒྱས་ཀྱི་སྟོན་པ་ཐམས་ཅད་རང་ཆས་སུ་ཡོད་ན་འབད་མེད་དུ་གྲོལ་བས་མ་ཁྱབ་བོ། དེའི་ཕྱིར་སེམས་ཅན་ལ་མཚན་བཟང་གིས་བརྒྱན་པའི་སངས་རྒྱས་ཡོད་པར་ཁས་བླངས་ཀྱི་སེམས་ཅན་ཐམས་ཅད་སངས་རྒྱས་ཡིན་པའམ་སངས་རྒྱས་ཐོབ་པར་ཁས་མ་བླངས་པའི་ཕྱིར་ཟེར། ད་རེས་ཅན་གྱི་སྟེང་དུ་ཁོ་རང་ལ་ཚིག་གསལ་པོ་ཡོད་པ་དེ། ཕལ་ཆེར་གཞིའི་ཁ་ཐུག་ཡིན་པ་ཡོད། གཞིའི་ཁ་ཐུག་དང་ལམ་གྱི་ཁ་ཐུག་འབྲས་བུ་ཁ་ཐུག་ནང་ནས། ཕལ་ཆེར་གཞིའི་ཁ་ཐུག་བ་ལ་འདི་ནང་དུ་མཐར་ཐུག་ཐུན་མོང་མ་ཡིན་པའི་མན་ངག་རིན་ཆེན་འབྱུང་ལྡན་དུ་ཞུ་བའི་སྐབས་གལ་ཏེ་སེམས་ཅན་ཐམས་ཅད་ལ་དོན་དམ་པའི་སངས་རྒྱས་རང་ཆས་སུ་ཡོད་ན་སྤངས་པ་དང་རྟོགས་པ་ཐམས་ཅད་རང་ཆས་སུ་ཡོད་པར་འགྱུར་རོ་ཞེ་ན། འདི་ལ་རྣམ་པར་ཕྱེ་སྟེ་བསྟན་པར་བྱ་དགོས་པས། སྤངས་པ་ལའང་གཉིས་ཏེ། དྲི་མ་ཐམས་ཅད་གདོད་ནས་རང་བཞིན་གྱིས་མ་གྲུབ་པའི་སྤངས་པ་དང་། དྲི་མ་གློ་བུར་བ་གཉེན་པོ་སྦྱོར་བས་ཟད་པའོ། དེ་ལ་དང་པོ་ནི་ཆོས་ཉིད་གདོད་ནས་ཚང་སྟེ། ཆོས་ཉིད་ལ་གདོད་ནས་ཚང་སྟེ་རྫོགས་བྱུང་བ་ནི་རྒྱལ་པོས་ཞུས་པའི་མདོ་ལས། ཟད་པ་གཉེན་པོས་ཟད་པ་མ་ཡིན་ཏེ། དངོས་ནི་ཟད་པས་དེ་ཕྱིར་ཟད་ཅེས་ཡིན། དེ་ཚིག་ལ་དོན་དམ་པའི་དེ་ཨ་ནི་ཡོད་རེད་ཟེར། ད་དོན་དམ་པའི་སངས་རྒྱས་རང་ཆས་ཡོད་པའི་ཐག་རང་གི་སེམས་ཅན་འབད་མེད་དུ་གྲོལ་བའི་ཐར་པ་ཡོད་མ་རེད་ཟེར། འོ་དེ་བྱས་ཨ་ནི་སྤངས་པ་གཉིས་པ་ལ་ནི་ལམ་ལ་གོམས་པའི་སེམས་ཅན་ལ་ཡོད་མ་རེད་ཟེར། ལམ་གོམས་སྟོབས་ཀྱིས་ཐོབ་པའི་འགོག་བདེན་དེ་ཚོ་སེམས་ཅན་གྱི་རྒྱུད་ལ་ཡོད་མ་རེད་ཟེར། དེ་སེམས་ཅན་གྱི་སྐྱོན་དུ་འགྱུར་མོད། གྲུབ་མཐའ་ལ་སྐྱོན་དུ་འགྱུར་བ་མེད་དེ། སེམས་ཅན་ཐམས་ཅད་ལ་སངས་རྒྱས་ཡིན་པའམ་སངས་རྒྱས་ཐོབ་པ་ཡིན་པར་ཁས་མ་བླངས་པའི་ཕྱིར་དང་། སེམས་ཅན་ཐམས་ཅད་དོན་དམ་གྱི་སངས་རྒྱས་བཞུགས་པར་ཁས་བླངས་ཀྱི་ཀུན་རྫོབ་སངས་རྒྱས་ཡོད་པར་ཁས་མ་བླངས་པའི་ཕྱིར་རོ། ད་དེ་ཡོད་ན་རྡོག་རྡོག་འདི་མ་གཏོགས་ཡོད་མ་རེད། ད་དེ་ག་ནས་ཧ་གོ་དགོས་ར། ཨ་ནི་དེ་གཉིས་ཀྱི་ཁྱད་པར་མ་ཤེས་ནས་ཨ་ནི་ཀླན་ཀ་མང་པོ་འགོད་ཡོང་བ་དེ་རེད་ཤག་ཨ་ནི་ད་དེའི་འོག་དེ་ལ་ལན་མང་པོ་འདུག་ད་དེ་ཡོད་པ་དེ་ཡིན་པའི་ཁྱད་པར་མ་ཤེས་པ་སོང་ཙང་ཨ་ནི་ཀླན་ཀ་མང་པོ་ཞིག་སླེབས་ཀྱི་རེད་ཟེར་ཡག་དེ་ཞིག་ཨ་ནི་ཕྱི་ངོས་ནས་རྒྱབ་སྐྱོར་གནང་ཡ་དེ་སླེབས་ཀྱི་འདུག་ཨ་ནི་དེ་འདྲ་གི་ཀླན་ཀ་བཟོ་མཁན་ཚང་ཡ་རང་རང་རེ་ཨ་ནི་ཁ་ཐོག་ཕར་དྲི་བ་ཅིག་བཏང་པ་ཡིན་ན། ག་དུས་ཡིན་ཚུར་དྲི་བ་བཏང་པ་མ་ཡིན། ཕར་དྲི་བ་ཅིག་བཏང་པ་ཡིན་ན། ཨ་ནི་ཀུན་མཁྱེན་རིན་པོ་ཆེ་གི་མཆོད་ཡོན་སྟོང་པ་སྒྲོག་ཅེས་བྱ་བ་བདེ་གཤེགས་སྙིང་པོ་ཡོན་ཏན་ཅན་གྱི་མེ་ལོང་ཟེར་ཞིག་འདུག་འོ་དེའི་ནང་ལ་ཡང་གཞན་ཡང་། དེ་སྐད་ཟེར་བ་ལ་འདི་སྐད་འདྲི་བར་བྱའོ། བདེ་གཤེགས་སྙིང་པོ་ལ་སྟོབས་སོགས་ཀྱི་ཡོན་ཏན་མ་ཚང་བ་ལ་ཤེས་བྱེད་ཚང་བ་ལ་མངོན་ཤེས་ཀྱི་ལུང་གང་དང་གང་ལྡོག་ཅེས་བསྟན་པ་དང་འགྲོ་བའི་དོན་ལ་བསམས་ནས་བློ་གཟུ་བོར་གནས་པས་དྲིས་ནའང་གཏན་ལ་ཕབ་པར་འགྱུར་ཏེ། དེ་དག་གི་ལྡོག་ཕྱོགས་ལ་ནི་ཤེས་བྱེད་དང་མངོན་ཤེས་ཀྱི་ལུང་རིགས་རྣམས་དང་ཤིན་ཏུ་མང་པོ་ཡོད་པའི་ཕྱིར་རོ། ད་དེ་གལ་སྲིད་ཕར་དྲི་བ་ཞིག་བཏང་པ་ཡིན་ན། ཨ་ནི་བདེ་གཤེགས་སྙིང་པོ་སྟོབས་སོགས་ཡོན་ཏན་གྱིས་བརྒྱན་པ་དེ་འདྲ་ཅིག་ཡོད་པ་དེ་ཁྱོད་རང་ཚོ་ལ་ཡང་མེད་པར་སྒྲུབ་བྱེད་ཀྱི་ལུང་ག་རེ་ཡོད་ཟེར། རིགས་པ་ག་རེ་ཡོད་ཟེར་བཏང་པ་ཡིན་ན། ཨ་ནི་དེ་ཡོད་མ་རེད། དེའི་ལྡོག་ཕྱོགས་དེ་ཨ་ནི་མཚན་དཔེས་བརྒྱན་པའི་དེ་འདྲ་ཡོད་པ་དེ་ཨ་ནི་ངེས་དོན་མདོ་རྒྱུད་སྙིང་པོ་མདོ་རྒྱུད་གཙོ་བོ་དེ་ཚོ་རེད། དེ་མ་ཡིན་པའི་བཀའ་བསྟན་འགྱུར་དང་དཔེ་གསལ་བོར་བཞག་ཟེར་ནས། འོ་དེ་འདྲ་བྱས་ནས་ཀུན་མཁྱེན་རིན་པོ་ཆེ་གིས་གསུངས་བཞག་ཟེར་ཡ་དེ་བྱས། ཨ་ནི་དེ་འོག་དེ་ལ་ཡང་གོ་བའི་དུས་ན་ཨ་ནི་དབུ་མ་ཡིད་བཞིན་ནོར་བུ་སྐབས་སུ་ཡང་གོ་བའི་དུས་ན་མ་དོར་གཅིག་ཏུ་དྲིལ། སྨྲ་བའི་དུས་ན་ངག་དོན་ཁར་ལོངས་ཤིག་འབེལ་གཏམ་བྱས་ན་ཀླན་ཀའི་གནས་མེད་པ། ཇི་བཞིན་སྨྲ་བ་འདི་ཡང་མགོན་གྱི་མཐུ། ཟེར་ནས་དབུ་མ་ཡིད་བཞིན་ནོར་བུ་སྐབས་སུ་ཡང་དེ་འདྲའི་གི་ལྟ་བ་རྣམ་དག་དེ་ལ་ཡང་ཀླན་ཀའི་གནས་མེད། འབེལ་གཏམ་བྱས་ན་ཀླན་ཀའི་གནས་མེད་གསུངས་བཞག་པ་གང་རང་ཡིན་པ་བྱས། ཨ་ནི་དོན་དུ་ཚུལ་གཉིས་རྣམ་འབྱེད་ནང་ནས་ཁོ་བོ་ནི་ཕྱོགས་སུ་ལྷུང་བ་མ་ལགས་ཏེ། འདི་དག་ངེས་པའི་དོན་ཤིན་ཏུ་འབྱོར་བར་སེམས་ལགས། ཕྱོགས་ལྷུང་གི་སྐད་ཆ་ཙམ་མ་ཡིན་པས། ཨ་ནི་དེ་དག་དངོས་གནས་དཔེ་འགྲོ་བ་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན། འོ་འདུག་སེ་བྱས་ནས་ག་འགྲོ་བ་ན་གོ་ཡ་ཅིག་རེད་ཤག་འོ་འདུག་གསུང་གི་འདུག་ཨ་ནི་ད་ས་བཅད་གཉིས་པ་དེ་སྐུ་གཉིས་ཐོབ་ཚུལ་དེ་གང་ཡང་རོབ་ཙམ་ཅིག་བྲིས་བཞག་ཡོད་རེད། ད་དེ་རྒྱས་པོ་ཞིག་ད་བྲིས་མེད་ར། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་མཚན་དཔེས་བརྒྱན་པའི་སྐུ་རང་ཆས་སུ་ཡོད་ན་དེ་རང་ཉིད་ལ་མངོན་དུ་མ་གྱུར་བར་དུ་ཆོས་གཟུགས་ཀྱི་སྐུ་ཐོབ་ཀྱི་མ་རེད་ཟེར་ཡ་དེ་རེད་ད། ཆོས་གཟུགས་ཀྱི་སྐུ་ཐོབ་པ་ལ་སྤྲིན་གྱིས་བསྒྲིབས་པའི་ནམ་མཁའ་ལྟ་བུ་སྦྱང་གཞི་ཀུན་གཞི་ཡེ་ཤེས་དེ་ཉིད་ལ་སྤྲིན་དང་འདྲ་བའི་གློ་བུར་གྱི་དྲི་མ་མཐའ་དག་སྦྱོང་བྱེད་ཀྱི། སྤྲིན་དང་འདྲ་བའི་གློ་བུར་དྲི་མ་མཐའ་དག་ནི་སྒྲིབ་པའི་སྒྲིབ་པ་དག་རླུང་དང་མཚུངས་པའི་སྦྱོང་བྱེད་ཀྱི་ལམ་བདེན་གྱིས་སེལ་བར་བྱེད་པ་རེད། བྱེད་དགོས་རེད། དེ་བསལ་བ་ཡིན་ན་གཟོད་སྤྲིན་སངས་ནམ་མཁའ་ལྟ་བུའི་སྦྱང་གཞི་སྐུ་གཉིས་ལ་ཐོབ་ཀྱི་རེད་ཟེར་ཡ་དེ་བཤད་ཀྱི་ཡོད་རེད། དེ་ནས་ད་ང་ཚོ་གསུང་བཤད་གནང་ཡ་གི་དུས་ཚོད་དེ་གྲུབ་པ་ཡིན། དྲི་བ་དྲིས་ལན་གྱི་དུས་ཚོད་ཡིན། ཨ་ནི་དྲི་བ་ངོས་འཛིན་གནང་རོགས་གནང་། ད་རྒྱུད་བླ་མའི་འགྲེལ་པ་འདི་ཐོགས་བྲལ་སྐབས་དེ་རང་དེ་རང་ཀྱང་གོ་དོན་ཞབས་པ། མདོར་བསྡུ་ན་དོན་རྣམ་པ་གསུམ་གྱིས་སེམས་ཅན་ཐམས་ཅད་ནི་རྟག་ཏུ་དེ་བཞིན་གཤེགས་པའི་སྙིང་པོ་ཅན་ནོ་ཞེས་གསུངས་འདུག་དེའི་སེམས་ཅན་ལ་དེ་ར། སྤྱིར་སེམས་ཅན་དང་སངས་རྒྱས་གཉིས་སུ་ཕྱེ་བའི་སེམས་ཅན་ལ་གོ་དགོས་རེད་དགོས་ན་རང་ལུགས་ཡིན་ན། མར་ཁ་གཞན་ལུགས་ད་རྒྱུད་བླ་དྭ་ཕྲུག་དང་ནི། གཞན་མ་གི་དེ་རྙིང་མ་གི་ཡང་། ཀུན་མཁྱེན་མི་ཕམ་པའི་གི་རྒྱུད་བླ་མ་ལ་སོགས་པ་དེ་སེམས་ཅན་དེ་སེམས་ཅན་ཁོ་ན་སྦྱངས་ནས་དེ་དངོས་སུ་བསྟན་པའི་དེ་བཞིན་གཤེགས་པའི་སྙིང་པོ་དེ་སེམས་ཅན་ཁོ་ནའི་རྒྱུད་ལ་ཡོད་པ་འདྲ་བོ། ཕལ་ཆེར་གསུང་བའི་འདྲ་བོ་ཆགས་ཀྱི་འདུག་རང་ལུགས་ལ་དེ་སེམས་ཅན་ལ་ཡ་དེ་སྤྱིར་སེམས་ཅན་དང་སངས་རྒྱས་གཉིས་ཟེར་བའི་སེམས་ཅན་ལ་གོ་རེད་དགོས་པ་དེ་དྲི་བ་ཆགས་ཀྱི་ཡོད་ལ། དེ་ནི། ཨ་ནི་དེ་ནས་དྲི་བ་དེ་ལན་རྒྱབ་ཐུབ་པ། ཨ་ནི་དེ། དེ་བཞིན་གཤེགས་པའི་སྙིང་པོ་ཟེར་ཡ་དེ་མང་ཆེ་ཤོས་དེ། སྙིང་པོ་ཚུལ་དུ་ལྟར་ཡང་སེམས་ཅན་གྱི་རྒྱུད་ལ་རྗེས་མ་ཡང་སངས་རྒྱས་ཡོང་རྒྱུ་གི་སྙིང་པོ་ཚུལ་དུ་སོང་ཡ་མང་པོ་འདུག་བ། སྙིང་པོ་ཚུལ་དུ་སོང་བ་དེ་དཔེ་མང་པོ་འདུག་དེ་སྙིང་པོ་དེ་དེ་སེམས་ཅན་དེ་སེམས་ཅན་ཁོ་ན་ལ་གོ་རེད་ལབ་པའི་དེ་རེད་ཡ། བྱས་ན་ཡིན་དེ་གོ་བ་མ་རང་ལུགས་དེ་སྐབས་སུ་དེའི་རྒྱུད་བླ་མའི་འགྲེལ་བ་ཆགས་ཀྱི་ཀུན་མཁྱེན་རིན་པོ་ཆེ་དེ་སྐབས་སུ་དེ་ཆགས་ལ། སངས་རྒྱས་དང་སེམས་ཅན་དང་བྱང་ཆུབ་སེམས་དཔའ་གསུམ་ཀ་སྦྱར་ཡོད་ལ་དེ་སེམས་ཅན་ལ་ཡོད་དེ། སྤྱིར་སངས་རྒྱས་དང་སེམས་ཅན། དེ་ལ་འགལ་བ་ཡོད་མ་རེད། དེ་ལ་འགལ་བ་གཏན་ནས་ཡོད་མ་རེད། ག་རེ་བྱས་ཟེར་ན་ལ། དེ་བཞིན་གཤེགས་པའི་སྙིང་པོ་དེ་ཨ་ནི་སངས་རྒྱས་ཀྱི་རྒྱུད་ལ་ཡོད་རེད། ཡིན་ན་ཡང་སངས་རྒྱས་ཀྱི་རྒྱུད་ལ་ཡོད་རྒྱུ་དེ་ལ་སྙིང་པོ་ཞེས་སྒྲ་ཡིས་མ་བཏགས་པ་ཡོད། སྙིང་པོ་ཞེས་སྒྲ་བཏགས་ན། སྒྲ་བཏགས་ས་དེ་སྙིང་པོ་ཞེས་སྒྲ་བཏགས་ས་དེ་སེམས་ཅན་གྱི་རྒྱུད་ལ་སྙིང་པོ་ཞེས་སྒྲ་འདོགས་ཀྱི་ཡོད་རེད་ཟེར། རྒྱུད་དབང་བཙན་པའི་ཕྱིར་སྙིང་པོ་ཞེས་འདོགས་པ་རེད་མ་གཏོགས་སངས་རྒྱས་ཀྱི་རྒྱུད་ལ་ཡོད་རྒྱུ་དེ་དེ་བཞིན་གཤེགས་པའི་སྙིང་པོ་རེད། སངས་རྒྱས་ཀྱི་རྒྱུད་ལ་ད་སྙིང་པོ་ཞེས་ཀྱི་སྒྲ་མི་འཇུག་ལབ་ར། སྒྲ་མི་འཇུག་པ་ཡིན་ན་ང་ཚོ་གི་འདི། རྗེ་བཙུན་རིན་པོ་ཆེ་གི་བསྟན་བཅོས་ཡིད་བཞིན་ནོར་བུ། མངོན་དུ་གྱུར་རམ་མ་གྱུར་གང་ཡིན་རུང་སྙིང་པོ། ཅེས་གསུངས་ཀྱི་འདུག་ཨ། དེ་གཅིག་དང་གཉིས་པ་དེ་ད་ལྟ་ཀུན་མཁྱེན་རིན་པོ་ཆེ། གཅིག་རང་ཡིན། དེ་བུམ་པའི་ངོས་ལ་བདེ་གཤེགས་སྙིང་པོ་བཞི་ཡོད་ཟེར་ནས་ཅིག་གསུང་གི་འདུག་ཨ་ལ། བུམ་པའི་ངོས་ལ་བདེ་གཤེགས་སྙིང་པོ་བཞི་ཡོད་ཟེར་བའི་དེའི་བདེ་གཤེགས་སྙིང་པོ་དེ་ཡང་རྣམ་པ་ཐམས་ཅད་པའི་བདག་ཉིད་ཅན་གཅིག་ཡིན་དགོས་ཀྱི་ཡོད་རེད་བ། དེ་ཡོང་དུས་ད་དེ་བུམ་པའི་ངོས་ལ་བཞི་ཟེར་ཡ་དེ་ཚེ་ཁོ་ནི། ག་རེ་ད་ང་ཚོ་སེམས་ཅན་གྱི་རྒྱུད་ཀྱི་བདེ་གཤེགས་སྙིང་པོ་དང་ཁོང་གཉིས་ཀ་ཁྱད་པར་ཕྱེ་རྒྱུ་ཡོད་རེད་ཡོད་མ་རེད། ཡང་བུམ་པ་གཅིག་སངས་རྒྱས་ཟེར་གྱི་ཡོད་མ་རེད་བ། ད་དེ་ག་རེ་ཅིག་ཁྱད་པར་ཕྱེ་དགོས་རེད། ལགས་སོ། ད་དེའི་སྔོན་ལ་ཁ་སང་དུ་བ་དྲི་བ་ཅིག་བཏང་བཏང་གི་ར། ད་སེམས་ཅན་གྱི་རྒྱུད་ལ་བདེ་གཤེགས་སྙིང་པོ་དེ་ཡོད་རེད། ག་རེ་བྱས་ན་ཁོ་ནི་མ་འོངས་པ་ན་སངས་རྒྱས་རང་རེད་བཞག་ཟེར། ཨ་ནི་བུམ་པའི་སྟེང་ནས་ཡང་བདེ་གཤེགས་སྙིང་པོ་ཅིག་ཡོད་རེད། ཁོ་སངས་རྒྱས་རང་ཡིན་དགོས་ཡ་ཡོད་མ་རེད། ག་རེ་བྱས་ན་སོང་ན་གང་ཟག་དེ་ཉིད་སངས་རྒྱས་ཡོང་དུས་ད་བུམ་པའི་སྟེང་ལ་ཡོང་རྒྱུ་གི་ཆོས་ཉིད་དེ་ཉིད་མངོན་སུམ་དུ་གསར་དུ་མཐོང་ཡོང་བ་ད་རང་གིས་ཨ་ནི་བུམ་པའི་སྟེང་ལ་ཡོང་རྒྱུ་གི་ཆོས་ཉིད་ཡོད་རེད་ཟེར་ཆོག་གི་ཡོད་ད། བུམ་པ་ཁོ་རང་ཀུན་རྫོབ་རེད་བ། སངས་རྒྱས་ཡོང་དུས་ད་ཁོའི་སྣང་བ་དེ་ནུབ་འགྲོ་དུས་ད་ཡ་དེའི་ཤུལ་ན་གནས་རྒྱུ་གི་ཆོས་ཉིད་དེ་མངོན་དུ་གྱུར་ཡོང་གི་རེད་ཟེར་ཡ་དེ་སྐད་ཆ་དེ་བཤད་དགོས་རེད། དྲི་བ་གཅིག་ཡོད། ནི་དེ་བཞིན་སྙིང་པོ་དེ་དགག་སྒྲུབ་ཀྱི་རྣམ་གཞག་གིས་བསྡུས་པ་རེད་པས། དེ་དགག་སྒྲུབ་ཀྱི་རྣམ་གཞག་གིས་བསྡུས་པ་ཡིན་སོང་ན་རིགས་ཆོས་རྣམས་ལ་དེ་ནས་ག་རེ་མེད་དགག་གི་གཞི་ལ་མ་ཡིན་དགག་གི་ཡོད་ཞེས་པ་དེ་ག་རེ་ཟེར་བ་རེད། དེ་བཞིན་སྙིང་པོ་དེ་དགག་སྒྲུབ་ཀྱི་རྣམ་གཞག་གིས་བསྡུས་པ་རེད་པས། དགག་སྒྲུབ་ཀྱི་རྣམ་གཞག་དགག་སྒྲུབ་ཀྱི་རྣམ་གཞག་གིས་བསྡུས་པ་རེད་པས། བསྡུས་པ་ཡིན་སོང་ན་དེ་ནས་དེ་བཞིན་སྙིང་པོ་དེ་ག་རེ་རིགས་ཆོས་རྣམས་སུ་ག་རེ་མེད་དགག་གི་གཞི་ལ་མ་ཡིན་དགག་གི་ཡོད་རེད་ཟེར་དེ་ག་རེ་ཟེར་ན། དགག་སྒྲུབ་ཀྱི་གཞི་ལས་འདས་ཟེར་ཡ་དེ་སྒྲ་རྟོག་གིས་བཞག་པའི་དགག་སྒྲུབ་ཀྱི་གཞི་ལས་འདས་ཟེར་ཡ་ད་ཡིན་ཟེར་ད་འདི་ལ། དྲི་བ་ཞིག་འདུག་ད་ལྟ་འགོག་བདེན་ང་ཚོ་རང་ལུགས་ལ་བཤད་པའི་འགོག་བདེན་དེ་གཟུངས་ཀྱི་ག་རེ་མདོ་ཅིག་དྲངས་ནས་དེ་སྔོན་གནས་ཟད་པས་དེ་ཕྱིར་ཟད་ཅེས་བྱ་ལ་འགོག་བདེན་ཅེས་བྱ་རེད་དོ། སྔོན་གནས་ཟད་པས་དེ་ཕྱིར་ཟད་ཅེས་བྱ། འོ་ལགས། ད་སྔོན་མ་ནས་བཤད་པའི་འགོག་བདེན་དེ་དང་ད་ལྟ་རང་ལུགས་བཤད་པའི་འགོག་བདེན་དེ་གཉིས་ལ་མཐོང་ལམ་སྐབས་སུ་ད་མཐོང་གི་ཡོད་ན་སྔ་ཕྱི་ལྟར་ཡོད་རེད། དང་པོ་གང་བྱ་བ་མཐོང་གི་རེད། གལ་སྲིད་ད་དང་པོ། བཤད་པའི་འགོག་བདེན་དེ་ལ་གཉིས་བྱེད། ཀུན་རྫོབ་ཀྱི་འགོག་བདེན་དང་དོན་དམ་གྱི་འགོག་བདེན། དོན་དམ་གྱི་འགོག་བདེན་དེ་མངོན་དུ་གྱུར་དུས་ད་ལས་ད་སངས་རྒྱས་ཀྱི་གནས་སྐབས་སུ་ཡང་མངོན་དུ་གྱུར་ཡོད་དགོས་ར་ཆ་ཚང་བ་ཟེར་བ་ཆ་ཚང་བ་ཟེར། ད་ལྟ་དེ་མཐོང་ལམ་སྐབས་སུ་བཤད་ཡོད་ར་བས། མཐོང་ལམ་སྐབས་སུ་ད་རང་ལུགས་བཤད་པའི་འགོག་བདེན་དེ་དང་སྔོན་པ་ནས་བཤད་པའི་འགོག་བདེན་དེ་གཉིས་ལ་དང་པོ་གང་བྱ་བ་ནི་མངོན་དུ་གྱུར་རེད། མངོན་དུ་གྱུར་བ་དེ་དང་ནི་དེ་མཐོང་ལམ་དེའི་སྐབས་སུ་ར་འགོག་བདེན་དེ་མངོན་དུ་གྱུར་ཚུལ་ག་རེ་བྱ་བ་རེད། ཤེས་པ་གང་བྱ་བ་དེ་མངོན་དུ་མཐོང་གི་རེད། དེ་མཐོང་ལམ་བར་ཆད་མེད་ལམ་གྱིས་དྲངས་པའི་རྣམ་གྲོལ་ལམ་ཐོབ་ཀྱི་རྣམ་གྲོལ་ལམ་དང་གཉེན་པོ་འགོག་བདེན་གྱི་ཐོབ་ཀྱི་ཡོད་རེད་པ། ད་མཐོང་སྤང་སྤངས་པའི་རྣམ་གྲོལ་ལམ་ཅིག་ལ་ནི་དྲི་བ་གཅིག་ཡོད་རེད་ལ་ད། དྲི་བ་གཅིག་མ་གཏོགས་མེད། དྲི་བ་གཅིག་མ་གཏོགས་མེད། ལགས་སོ། ང་དྲི་བ་ཆེར་ཆེར་ལོག་པ་ཞིག་དང་པོ། དེ་རྒན་གྱིས་ལ་ད་ལྟ་ཐ་མ་དེ་ལ་གསུང་ས་དེ་ནི་འདི་ནས་གསུངས་སོང་། དེ་བདེ་གཤེགས་སྙིང་པོ་དེ་ཚངས་པའི་སར་རྫོགས་པའི་རྣམ་པ་དང་ལྡན་པ་རྫོགས་ཚར་བ་རྫོགས་པ་ཚུལ་དེ་འདྲ་ཡོད་རེད་གསུངས་སོང་། བདེ་གཤེགས་སྙིང་པོ་དེ་ཚངས་པའི་མཚན་དང་དཔེ་བྱད་བཟང་པོ་ལ་སོགས་པ། དེ་ནས་མཚན་བཟང་པོ་ཀྱང་ཡོད་ན་དེ་ན་ད་སྐྲ་དང་ད་ཅིག་ག་རེ། ཁྱིམ་ཡིན་ན་ཁྱིམ་དང་མཚན་ང་ཚོ་སྤྱིར་བཏང་གི་ཡིན་ན་32ཡོད་པ་རེད། དེ་ན་མཚན་བཟང་པོ་ད་སངས་རྒྱས་དེ་གྲངས་མེད་40ཐམ་པ་ཐམ་པ་དང་དེ་ནས་དཀར་པོ་ཡིན་དེ་དེ་ཚོ་རྣམས་དེ་ཁོང་ཤེས་པ་ལ་དེ་འདྲ་ག་ནས་ཡིན་ན་ད་དེ་དེ་ག་ལ་རྣམ་དཔྱོད་སོང་། ད་དེ་དོགས་པ་དེ་རེད། དེ་མང་ཆེ་ཅིག་དོགས་པ་དེ་འདུག་མཚན་བཟང་གི་ཡོད་ན་དབུ་སྐྲ་འོ་མ་དར་ན་དང་ཨ་ནི་མཚན་དཀར་པོ་དེ་ཚོ་ག་འདྲས་སུ་སླེབས་ཀྱི་རེད་ཟེར་ར། དེ་ཀུན་རྫོབ་ཀྱི་བསམ་བློ་བར་དུ་གང་རང་རེད། དོན་དམ་བསམ་བློ་བཏང་ན་དོན་དམ་པའི་མཚན་བཟང་བཟོ་ཉིད་ཡོད་རེད་ཟེར་ཡོད་རེད་མ་གཏོགས་ཀྱི་ཀུན་རྫོབ་ཀྱི་མཚན་བཟང་ཡོད་རེད་ཟེར་བཤད་ཀྱི་ཡོད་མ་རེད། ག་རེ་བྱས་པ་ཟེར་དུས་ཙམ་ལ་ཡ། ཨ་ནི་ཀུན་དོན་དམ་པའི་མཚན་བཟང་ཡིན་ན་མཚན་བཟང་ཡོད་པས་ཁྱབ་སྟེ། ག་རེ་དོན་དམ་པའི་མཚན་བཟང་དེ་མཚན་བཟང་རང་ཆགས་ཡོད་རེད་བ། འོ་དེ་བཤད་ཡ་ད་རང་མ་གཏོགས་ཀུན་རྫོབ་ཀྱི་མཚན་བཟང་དེ་ཡོད་རེད་ཟེར་དགོས་མ་རེད། ཀུན་རྫོབ་ཀྱི་མཚན་བཟང་དེ་ཡོད་པ་ཡིན་ན་དབུ་སྐྲ་དབང་ལྟར་སྣང་དེ་ཡོད་དགོས་ཀྱི་ཡོད་རེད། ཨ་ནི་མཚན་དཀར་པོ་དེ་ཡང་ཡོད་དགོས་ཀྱི་ཡོད་རེད། ཨོ་ལགས་སོ། ང་ཅོ་ཞུས་ཏེ་དེ། སངས་རྒྱས་རྒྱུད་ཀྱི་ཆོས་ཉིད་དང་སེམས་ཅན་རྒྱུད་ཀྱི་ཆོས་ཉིད་དེ་གཉིས་ལ་དེ་ངོ་བོ་དབྱེ་བ་ཡོད་མ་ར། འོ་དབྱེ་བ་རེད་དེ་འདི། སངས་རྒྱས་རྒྱུད་ཀྱི་ཆོས་ཉིད་དེ་ད་དག་པ་གཉིས་ལྡན་ཆགས་བསྡད་ཡོད་ར། ལགས་སོ། སེམས་ཅན་རྒྱུད་ཀྱི་ཆོས་ཉིད་དེ་དག་པ་གཉིས་ལྡན་རེད་མ་རེད་དེ་ཡིན་ ཚུལ་དག་པ་གཉིས་ལྡན་ཡིན་པ་ལ་ཁྱད་པར་སྤུ་ཙམ་ཡོད་མ་རེད། དག་པ་གཉིས་ལྡན་ཡིན་པ་ལ་ཁྱད་པར་སྤུ་ཙམ་ཡོད་མ་རེད། སེམས་ཅན་གྱི་རྒྱུད་ཡིན་ན་འདྲ་སངས་རྒྱས་རྒྱུད་ཡིན་ན་འདྲ། ཡིན་ཚུལ་ཟེར་དགོས་ར་སེམས་ཅན་རྒྱུད། ལགས་སོ། ཡིན་ཚུལ། སེམས་ཅན་རྒྱུད་དེ། སེམས་ཅན་གྱི་རྒྱུད་ཀྱི་ཆོས་ཉིད་དེ་དག་པ་གཉིས་ལྡན་ཡིན་ཚུལ། ཁོ་རང་གདོད་ནས་དྲི་མ་ཟད་པའི་བར་དུ་ཕ་མའི་ལུང་དང་སྔོན་ནས་ཟད་པའི་དེ་བཞིན་ཟད་ཅེས་བྱ། སྔོན་ནས་ཁོ་རང་དཔེ་དེ་ཁོ་རང་དྲི་མ་ཟད་པའི་བར་མ་གཏོགས་གསར་དུ་ལམ་སྦྱངས་པའི་སྟོབས་ཀྱིས་ཁོ་དྲི་མ་དེ་ཚོ་ཅིག་ཐུབ་མ་རེད། ལམ་གོམས་སྟོབས་ཀྱིས་ཟད་འགྱུར་དེ་ལ་ཡང་རྗེས་སུ་ནི་སངས་རྒྱས་ཀྱི་རིགས་པར་ཐུག་གི་ཡོད་རེད། ཨོ་རེད་ལ་དེ་འདི་སེམས་ཅན་གྱི་ཆོས་ཉིད་དེ་ང་ཚོ་ཆོས་དེ་ང་ཚོ་བཤད་དང་ང་ཚོ་རྟོགས་པ་བཤད་དེ་གི་རེད། སློབ་པ་ལ་འཇིག་ཏུ་དང་སློབ་པ་ལ་ཏུ་དང་ད་དུང་ཡང་སངས་རྒྱས་ཀྱི་ང་ཚོ་ངོ་བོ་ཡང་འདི་འདི་ནས་ཤེས་ཀྱི་ཡོད་ར། ད་ལྟ་ཚིག་གི་འདི་དག་པ་སངས་རྒྱས་ཀྱི་ད་ལྟ་དེ་ངོ་སྐྱེ་ཟེར་ན་ད་དག་པ་གཉིས་ལྡན་ཡིན་ཟེར་དགོས་ཞེས་བརྗོད་ཀྱི་ཡོད་ར། ཁྱེད་ཚིག་དེ་སོང་ན་ད་དེ་སློབ་པ་ལམ་དུ་སོང་ག་རེ་དུས་ཅི་དེ་ཅི་ཉིད་ང་ཤེས་ཀྱི་ཡོད་ར། དེ་ངོ་སོང་དག་པ་གཉིས་ལྡན་གྱི་མིང་དེ་འཇུག་གི་རེད་ཟེར་གི་མ་རེད། ཡིན། དག་པ་གཉིས་ལྡན་གྱི་མིང་དེ་འཇུག་གི་ཡོད་ར། དེ་རེད། འཇུག་ཡ་འཇུག་ཡ་འཇུག་དེ་འཇུག་ཡ་འཇུག་དག་པ་གཉིས་ལྡན་ད་རང་རེད། ང་ཚོ་དག་པ་གཉིས་ལྡན་ག་རེ་དྲི་མ་དང་གཅིག་དང་རང་བཞིན་དག་པ་དེ་བྱ་གི་ར། ལགས་སོ། དེ་ཚོ་དག་པ་གཉིས་ལྡན་ཡིན་སོང་ན་ཁོ་དེ་དུས་ཅི་དེ་ཅི་ཉིད་དེ་རེད་ད་མང་འགྲོ་མ་ར། འཇུག་ཡ་འཇུག་འཇུག་ཡ་འཇུག་དེ་ནི་འཇུག་གི་རེད། སེམས་ཅན་གྱི་གནས་སྐབས་དེར་ཆོས་ཉིད་དེ་གང་ལ་དག་པ་གཉིས་ལྡན་ནི་ཉོན་མོངས་པའི་དྲི་མ་དང་ཤེས་བྱའི་དྲི་མ་གང་རེད། གློ་བུར་གྱི་དྲི་མ་གང་རེད། དག་པ་གཉིས་ལྡན་གྱི་དོན་ཞུས་པ་ཡིན་ན་ང་ཚོ་བསྟན་བཅོས་ཡིད་བཞིན་ནོར་བུའི་དག་པ་གཉིས་ལྡན་གྱི་ཆེད་དོན་ལ་ནི་སངས་རྒྱས་ལ་དོན་ཞུས་པ་ཙམ་ལ། དག་པ་གཉིས་ལྡན་གྱི་དོན་ལ་ནི་སངས་རྒྱས་ལ་དོན་ཞུས་པ་ཙམ་ལ། ནི་ཇོ་ནང་པའི་ནི་ག་ས་བདེ་གཤེགས་སྙིང་པོ་དེ་ཆོས་སྐུ་ཡིན་པ། ལགས་སོ། རེད། ནི་ད་ལྟ་དཔེར་ན་ཆོས་སྐུ་དང་སངས་རྒྱས་ད་ལྟ་བཞག་པ་རེད་པ། ལགས་སོ། དེ་འདུག་དཔེར་ན་ཐེག་ཆེན་འཕགས་ལམ་ཐོབ་ཡོང་དུས་ཙ་ནས་ནི་ད་ནི་བདེ་གཤེགས་སྙིང་པོ་དེ་མངོན་སུམ་རྟོགས་དགོས་རེད་པ། ཐེག་ཆེན་མཐོང་ལམ་ཐོབ་དུས་ཙ་ལ་རྟོགས་དགོས་རེད། རེད་པ། མངོན་སུམ་རྟོགས་དགོས་རེད་པ། རྟོགས་རེད་རྟོགས་རེད། དེ་སངས་རྒྱས་ཐོབ། ཐེག་ཆེན་ཙམ་མ་གཏོགས་དེ་ཡི་མཐོང་ལམ་ཙམ་མ་གཏོགས། ཨ་ནི་རང་ལུགས་ཀྱི་ཐུན་མོང་མ་ཡིན་པ་བྱས་པ་ཡིན་ན་སེམས་ཅན་གྱི་གནས་སྐབས་ཡང་ཆོས་ཉིད་མངོན་སུམ་དུ་རྟོགས་པ་ཡོད་རེད་ཟེར་བ་ཞིག་ཡོད་པ་དེ། ག་རེ་བྱས་པ་ཡིན་ན་ལས་དང་པོ་པའི་སྙིང་པོ་ཅུང་ཟད་མཐོང་གསང་སྔགས་ཐུན་མོང་མིན་པའི། བདེ་གཤེགས་སྙིང་པོ་མངོན་སུམ་དུ་རྟོགས་དགོས་རེད་པ། ལགས་སོ། རྣམ་མཁྱེན་མངོན་སུམ་རྟོགས་ན་འགྲིག་འདུག་རྣམ་མཁྱེན་རྟོགས། དྲི་བ་ཚར་སོང་ཚར་སོང་། ལན་བརྒྱབ་ན་ད་འགྲིག་སོང་། དྲི་བ་རྫོགས་སོང་། དྲི་བ་དེ་ཅི་ལ་ལན་ཕུལ་རོགས་གནང་། ད་ལྟ་དྲི་བ་དེ། ཨ་ནི་ཧོ། ལན་བརྒྱབ་སྟེ། ཅི་དེ་ལ་ལན་བརྒྱབ་ན་དུས་ཚོད་རྫོགས་སོང་། རེད། ཆོས་སྐུ་ཡིན་པ་དེ་རེད། ཆོས་སྐུ་ཡིན་པ་དེ་རེད། དེ་ལམ་གྱི་སྐབས་སུ་རང་། རྣམ་མཁྱེན་ཟེར་བ་དོན་དམ་པའི་རྣམ་མཁྱེན་དེ་མངོན་སུམ་དུ་རྟོགས་རེད་ཟེར་ཏེ། དོན་དམ་པའི་རྣམ་མཁྱེན་དེ་མངོན་སུམ་དུ་རྟོགས་རེད། ག་རེ། སངས་རྒྱས་སོང་བསམ་གྱིས་མི་ཁྱབ་པ་སོགས་མངོན་སུམ་རྟོགས་དགོས་ཟེར། རྟོགས་རེད་རྟོགས་རེད། དོན་དམ་པའི་དེ་རྟོགས། རྒན་ལགས་རྒན་ལགས། རྒན་ལགས། རྟོགས་ན་སངས་རྒྱས་ཀྱི་མ་རེད། རྣམ་མཁྱེན་མངོན་སུམ་རྟོགས་ན་སངས་རྒྱས། ཀུན་རྫོབ་ཏུ་རྣམ་མཁྱེན་དེ་མངོན་སུམ་དུ་རྟོགས་ན་སངས་རྒྱས་དགོས་ཀྱང་དོན་དམ་པའི་རྣམ་མཁྱེན་དེ་མངོན་སུམ་རྟོགས་ན་སངས་རྒྱས་མི་དགོས། རྣམ་མཁྱེན་ཀུན་རྫོབ། རྒན་ལགས། མཐོང་ལམ་སྐབས་སུ་ཆོས་ཉིད་བདེན་པ་མངོན་སུམ་དུ་རྟོགས་ཀྱི་ཡོད་པ་ཡིན་ན། ད་དེ་ད་ནི་དེ་ནི་སྒོམ་ལམ་དང་དེ་ནི་ཇི་ལྟ་བ་བཞིན་རྟོགས་ཀྱི་ཡོད་ཡོད་མ་རེད། མཐོང་ལམ་སྐབས་སུ་དེ་ཡོད་ཡོད་ན། ཇི་ལྟ་བ་བཞིན་དུ་རེད། ད་དེ་ང་ཚོ་དེ་ནི་སྦྱོར་ལམ་སྐབས་སུ་ཡང་གདོང་ལ་སྲན་མ་ཡོད་པ་ནང་བཞིན་གསལ་ལ་མ་གསལ་བའི་གནས་སྐབས་དེ་རེད། མཐོང་ལམ་ཇི་ལྟ་བ་བཞིན་དུ་རེད། ད་ཇི་ལྟ་བ་བཞིན་དུ་ ཅུང་གསལ་བ་རེད། ཨ་ནི་སྒོམ་ལམ་དང་དེ་ནས་ས་མ་ད་ས་ ཇི་ལྟ་བ་བཞིན་མ་རྟོགས་ན་ར་ལ་རང་འགྲེལ་སྐབས་སུ་གཅིག་ཉིད་ནའང་དེ་ལྟར་ན་རིམ་གྱིས་རྟོགས་པ་མི་སྲིད་ཕྱིར་ཟེར་འདི་ག་པ་གང་ས་འགྲོ་གི་ཡོད་ཡོད་མ་རེད། ག་དེ་ལུང་། རྣམ་འགྲེལ་སྐབས་སུ་ལེའུ་དང་པོ་བར་དུ་གཅིག་ཉིད་ནའང་ད་ལྟ་མེད་ཟེར། ད་ལྟ་རིགས་ཤེས་པའི་ཡ་ནི་ལྔ་དེ་ནི་ཆ་མེད་པ་གཅིག་པུ་དེ་ཡིན་སོང་ན་ད་ཁྱེད་ཚོ་རིམ་གྱིས་རྟོགས་པ་དང་རིམ་གྱིས་ཉམས་པ་དུ་བ་དེ་ལ་སོགས་པ་ཡི་གཅིག་གི་མ་རེད་ཟེར། རིམ་གྱིས་དེ་གཅིག་ཉིད་ནའང་རིམ་གྱིས་རྟོགས་པ་ མངོན་སུམ་དུ་རྟོགས་པ་ཞིག་མངོན་སུམ་དུ་རྟོགས་པ་ཁ་ནང་སངས་རྒྱས་འགྲོ་གི་མ་རེད། ད་དྲི་བ་དྲིས་ལན་རྫོགས། ཕྱི་རོལ་པའི་བཤད་པ་ནང་བཞིན་མངོན་སུམ་དུ་རྟོགས་པ་ཁ་ནང་སངས་རྒྱས་འགྲོ་གི་མ་རེད། དུས་ཚོད་རྫོགས་པ། དུས་ཚོད་རེད་ཤག་ད་སྤྱི་བཏང་གི་ཆ་ནས་ད་ལྟ་ཁྱེད་རྣམ་པ་ཚོ་གསུང་བཤད་གནང་མཁན་ན་རེད། དྲི་བ་གནང་བཏང་མཁན་ན་རེད། ཚང་མ་ཞིག་ཞིག་རེད་ཤག་དཔེ་མི་སྲིད་པའི་དགའ་འོས་པ་ཅིག་དང་། དེ་འདྲ་ཅིག་རེད་ཤག་ད་ཡིན་ན་ཡང་ད་དུས་ཚོད་དེ་དམ་འཛིན་དགོས་ཡིན་ཙང་ཡང་གཞི་ལ་དང་དུས་ཚོད་མང་པོ་ཅིག་ཉིན་ལ་འཛོམས་བསྡད་ཡ་མང་པོ་ཅིག་ནི་ལས་ཀ་བྱེད་ཡིན་ཙང་ཡང་དེ་དུས་ཚོད་དེ་འཕྲོ་བརླག་མ་བཏང་དེ་དཔེ་གལ་ཆེན་པོ་རེད་ཤག་དེའི་ཚང་མ་ལ་ནི་དམ་འཛིན་གནང་རོགས་ཡིན་དགོངས་དག་ཞུ་ཡ་ཡིན། ད་དེ་ནས་ད་སྤྱི་བཏང་གི་ད་ལྟ་གི་ཉིན་གཉིས་པ་གི་སྔ་དྲོ། ད་བགྲོ་གླེང་དེ་དུས་སུ་གྲུབ་པ་དེ་འདྲ་རེད། དེ་དུས་ཚང་མ་ལ་ད་དེའི་གཙོ་སྐྱོང་པ་གི་ཚུལ་དུ་ད་ང་འདྲ་བོ་ཅིག་ཡིན་ཙང་མཐའ་མ་དེ་ལ་ད་ཁོ་འགྲོ་སྟངས་ཀྱི་རང་གི་དུས་ཚོད་སྐར་མ་5་ལ་དུས་ཚོད་ཅིག་ནས་སྐད་བཤད་ཀྱི་གོ་སྐབས་ཅིག་དུས་ཚོད་ལེན་གྱི་ཡིན། ད་སྤྱི་བཏང་གི་ཆ་ནས་ད་ལྟ་གསུང་བཤད་གནང་མཁན་གྱི་མཁས་དབང་རྣམ་པ་ཡིན་ན་རེད། ཨ་ནི་དྲི་བ་གཏོང་མཁན་ཡིན་ན་རེད། ཆ་ཚང་དེ་དཔེ་མི་སྲིད་པའི་འཚང་ཁ་ཤིག་ཤིག་སྒང་ནས་དྲི་བ་བཏང་ང་དང་ཨ་ནི་ལན་ཕུལ་ཡ་དང་དེ་ཚང་མ་དཔེ་མི་སྲིད་པའི་ཡག་པོ་རེད་བསམ་གྱི་འདུག་སྤྱི་བཏང་གི་ཨ་ནི་ཅིག་ད་རྒྱལ་བ་ཇོ་ནང་པ་དེ་ད་ལོ་ངོ་20་ཟིག་གི་ནང་ལོགས་ལ་ང་ཚོ་ཅིག་ནས་ཅིག་ཡིན་ན་ཞིང་ཁ་ལ་བཏབ་ནས་ད་ལྟ་ཡ་འབྲས་བུ་སྐྱེས་ནས་སྒང་ལ་མི་གི་ནི་ཅིག་ཉུང་ཉུང་དུ་སོ་སོ་སྨིན་དགོས་ནི་སྐབས་འདྲ་བོ་ཅིག་ཆགས་བསྡད་ཡོད། དེ་འདྲའི་ཅིག་གི་སྐབས་ལ་ད་རིམ་གྱིས་དུས་སུ་བྱས་ནས་ནི་དྲི་བ་དྲིས་ལན་དང་དེ་འདྲའི་གི་བཏང་ནས་ཅིག་ད་ལྟ་གཞོན་སྐྱེས་ཀྱི་རིག་གནས་དེ་འདྲའི་མང་པོ་ཅིག་ཐོན་གྱི་ཡོད་པ་དེ་ལ་ནི་དགའ་འོས་པའི་གཏམ་བཟང་ཅིག་དང་ནི་ཅིག་དཔེ་མི་སྲིད་པའི་རྗེས་སུ་ཡི་རང་བྱེད་དགོས་པ་དེ་འདྲའི་ཅིག་མཐོང་བསྡད་ཀྱི་ཡོད། འོ་དུས་ཀྱི་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་གཅིག་གཉིས་པ་དེ་ཨ་ནི་ཅིག་ད་ལྟ་ད་གོ་སྐབས་འདི་བཟུང་ནས་སྤྱི་བཏང་གི་ཨ་ནི་དེ་འདྲའི་གི་བགྲོ་གླེང་ཨ་ནི་གོ་སྒྲིག་དུས་ཀྱི་གནང་གི་ཡིན་ཏེ། འོ་དེ་འདྲའི་སྟེང་ནས་ངོ་མ་ཡིན་ཏེ་ང་ཡང་དུས་ཀྱི་ནི་ཅིག་སློབ་སྟོན་དེ་ཅིག་གནང་རོགས་གནང་ཟེར་དུས་ཀྱི་ནི་བགྲོ་གླེང་གཙོ་སྐྱོང་གི་ཚོགས་མི་དེ་འདྲའི་གི་ང་ལ་ཨ་ནི་དུས་ཀྱི་ནི་ད་སོ་སོ་ལ་ཅིག་འབོད་སྐུལ་འདྲ་བོ་ཞིག་བྱས་ནས་ཞུས་སོང་། ཡིན་ན་ཡང་ད་ང་དེའི་ས་ཆ་ཨ་ནི་ཕར་ཐག་རིང་ཅིག་ལ་བསྡད་བསྡད་པ་ཡིན་ཙང་དེའི་གི་རང་གི་ཨ་ནི་ཅིག་དམིགས་བསལ་གྱི་ཁྱེད་རྣམ་པ་ལ་དྲི་བ་བཟོ་ཡ་ཞིག་ཡོང་གི་མི་འདུག་དེ་འདྲའི་ཚང་མ་ལ་ཨ་ནི་ཅིག་ཁྱེད་རྣམས་ཀྱིས་བགྲོ་གླེང་གོ་སྒྲིག་གནང་གི་ཡོད་པ་དེ་ལ་དངོས་གནས་དྲང་གནས་རྗེས་སུ་ཡི་རང་ཐུགས་རྗེ་ཆེ་ཞུ་བ་དང་ཨ་ནི་ཅིག་ང་ཚོ་ས་ཐག་རིང་ཡོད་རང་གི་ཨ་ནི་ཁྱེད་རྣམ་པ་ལ་ཕན་ཐོགས་ཆེ་བ་ཞིག་ཡོང་གི་མི་འདུག་ཟེར་དུས་ཚོད་འབོད་སྐུལ་ཞུ་བ་ཡིན། དེ་ནང་བཞིན་གྱི་ད་ཁྱེད་རྣམ་པ་ཚོས་ཨ་ནི་བགྲོ་གླེང་དེ་རིགས་ཚགས་ཚུད་པོ་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་སླར་ཡང་ཨ་ནི་ཐུགས་རྗེ་ཆེ་དེ་ཚོ་ཞུ་བ་གཅིག་དེ་ཡིན། དེ་ནས་གསུམ་པ་དེ་ད་སྤྱི་བཏང་གི་ང་ཚོ་ད་ནང་པ་སངས་རྒྱས་པ་ཅིག་རེད། ནང་པ་སངས་རྒྱས་པའི་ནང་ནས་ཨ་ནི་ཅིག་ང་ཚོ་མདོ་སྔགས་གཉིས་ཀ་ལ་གསན་བསམ་སློབ་གཉེར་གནང་དང་གནང་བཞིན་པའི་དེ་འདྲའི་གི་ད་ཡ་ཚ་ལོངས་བྱུང་བའི་སྐབས་དེ་ལ། ང་ཚོ་འདི་ཨ་ནི་ཅིག་སྐད་ཡིག་དང་ཨ་ནི་ཅིག་རིག་གནས་ཙམ་ཅིག་སྦྱངས་ནས་ཡར་འགྲོ་དགོས་ཡ་ཅིག་མ་རེད། ང་ཚོ་འདི་ཡིན་ཚེ་གི་ཚེ་འདི་དང་ཚེ་ཕྱི་མ་གཉིས་ཆ་གི་དོན་ཆེན་སྒྲུབ་པའི་ཟབ་མོ་གི་དེ་འདྲའི་གི་རྣམ་གཞག་ཅིག་དང་སློབ་གཉེར་ཅིག་པ་ཡིན་ཙང་ཨ་ནི་ཅིག་ཚང་མས་ཐུགས་ལ་ཉར་དགོས་པ་ཅིག་ལ་ཨ་ནི་ང་ཚོ་སྔགས་ཀྱི་ཕྱོགས་ནས། ཨ་ནི་ཅིག་ད་སྤྱི་བཏང་གི་ང་ཚོ་རྡོ་རྗེ་སློབ་དཔོན་ཆེན་པོ་དེ་ཡིན་ཚེ་གི་ང་ཚོ་ཨ་ནི་ཅིག་ཡིད་ཆེས་སེམས་ལྡན་གྱི་སྟེང་ནས་འགྲོ་དགོས་པ་ཡིན་ཙང་ཨ་ནི་ཅིག་རྡོ་རྗེ་སློབ་དཔོན་དེ་རྩ་ཆེན་པོ་གི་སྟེང་ནས་ང་ཚོ་བརྩི་དགོས་པ་དེ་དེ་ཡིད་ཆེས་སེམས་ལྡན་གྱི་སྟེང་ནས་འགྲོ་དགོས་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། གཉིས་པ་དེ་མདོ་ཕྱོགས་ནས་བལྟས་པ་ཡིན་ན་མདོ་ཕྱོགས་ཁུལ་གྱི་རང་གི་སྟེང་ནས་བལྟས་པ་ཡིན་ན་ཨ་ནི་དགེ་བའི་བཤེས་གཉེན་ཟེར་ཡ་དེ་ལ་ཨ་ནི་ཕྱིའི་དགེ་བའི་བཤེས་གཉེན་དང་ནང་གི་དགེ་བའི་བཤེས་གཉེན་ཟེར་ཡ་དེ་གཉིས་ཡོད་རེད། ད་ནང་གི་དགེ་བའི་བཤེས་གཉེན་དེ་རང་གི་ཉམས་ལེན་དེ། ཕྱིའི་དགེ་བའི་བཤེས་གཉེན་དེ་ང་ཚོས་དེ་གི་ད་ཉིན་རེ་བཞིན་དུ་དགོན་པ་སོ་སོའི་ནང་དཀའ་ལས་རྒྱབ་བསྡད་ནས་དེ་འདྲའི་གི་ཨ་ནི་དགེ་རྒན་རྣམ་པ་དང་དགེ་བའི་བཤེས་གཉེན་རྣམ་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚང་མ་ལ་ཨ་ནི་ང་འབོད་སྐུལ་ཞུ་བ་ཅིག་ལ་ག་རེ་ཡོད་ཟེར་ཡ་ཡིན་ན། ཨ་ནི་ང་ཚོ་ད་ལྟ་དུས་ཀྱི་ཡང་རིམ་གྱིས་རིམ་གྱིས་འཚར་ལོངས་བྱུང་དགོས་ནི་སྐབས་ཡང་ན་ཨ་ནི་ཅིག་གྲྭ་ས་ཆེ་ཁག་གི་རིགས་ལ་སོགས་མ་མཐོང་བ་དེ་འདྲའི་གི་རང་གིས་ད་ལྟའི་དུས་སུ་ཨ་ནི་ཅིག་ཡ་རིམ་གྱིས་ཡ་འཚར་ལོངས་བྱུང་དགོས་དུས་ཚང་མ་ལ་བླ་མ་བསྟེན་སྟངས་ཟེར་དང་དགེ་བའི་བཤེས་གཉེན་བསྟེན་སྟངས་ཟེར་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེའི་སྒང་ནས་ཏོག་ཙམ་ང་ཚོ་འཐུས་ཤོར་འདྲ་བོ་མེད་འགྲོ་བསམ་པ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཚང་མ་ལ་སྤྱིར་བཏང་གི་དགེ་བའི་བཤེས་གཉེན་ཟེར་དེ་ཨ་ནི་ཆོས་བརྒྱུད་གཞན་གྱི་ནང་ལོགས་ཕར་འགྲོ་བ་ཡིན་ན་ཤེས་ཀྱི་རེད། དགེ་བའི་བཤེས་གཉེན་ཟེར་དེ་མདུན་ནས་སྐད་ཆ་བཤད་ན་ཨ་ནི་བཤད་སྟངས། ཨ་ནི་ཆོས་ཉན་ན་ཉན་སྟངས། དེ་འདྲའི་གི་མང་པོ་ཅིག་ཡོད་རེད། ད་ལྟ་ང་ཚོ་ཅིག་ནི་ད་འཆམ་དེ་ནི་ཟུར་བ་ཅིག་རེད་བ། དེ་ཆ་ནས་ཞུས་ན་འགྲིག་གི་ཡོད་རེད་མ་གཏོགས་ང་ལས་ཐོག་བ་ཅིག་ཡིན་ན་ཡང་མ་འོས་པ་ཅིག་དང་གུས་བཀུར་མེད་ཀྱི་རོགས་ཅིག་ཆགས་ཡོད་རེད། ཡིན་ན་ང་ད་ལྟ་ཟུར་བ་དང་འཆམ་དེ་ནི་མི་ཅིག་ཡིན་པའི་ཆ་ནས་འབོད་སྐུལ་ཞུ་བ་ཅིག་ལ་ད་ལྟ་གཞོན་སྐྱེས་ཀྱི་རིགས་ལ་ཁོ་རང་ཚོ་ཨོ་ནི་ཡ་ཇོ་ནང་གདུང་ཁྲི་ཚང་འཚར་ལོངས་བྱུང་བ་ཚོ་ཚང་མས་དགེ་བའི་བཤེས་གཉེན་བསྟེན་སྟངས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ད་ག་ཟེ་ང་ཚོ་ཅིག་ལུང་ཚན་དང་ཅིག་དེ་འདྲའི་ཅིག་མི་རིགས་འདྲ་མི་འདྲ་དང་དེ་འདྲའི་སྐད་ཆ་རྩ་བ་ནས་མ་རེད། དེ་ཁོ་རང་མདོ་རང་གི་ནང་ལོགས་ལ་ཕྱི་དགེ་བའི་བཤེས་ནང་དགེ་བའི་བཤེས་དགེ་བའི་བཤེས་གཉེན་བསྟེན་སྟངས་དེ་ཡོད་རེད། དེ་ཚང་མ་ལ་དེ་ཚོ་ཚང་མ་གི་ཅིག་བགྲོ་གླེང་གནང་བའི་སྐབས་ཡིན་ན་རེད། ཨ་ནི་ཅིག་རྒྱུན་ལྡན་གྱི་རང་གི་དགོན་པའི་ནང་ནས་ཡང་ཨ་ནི་ཅིག་ད་སློབ་སྦྱོང་བྱེད་པའི་སྐབས་ཡིན་ན་རེད། འདི་ཚོ་ཚང་མ་དེ་དགེ་བའི་བཤེས་གཉེན་ཟེར་དེ་ཡོན་ཏན་གྱི་སྐོར་གཞི་ཡིན་པ་དང་། དགེ་བའི་བཤེས་གཉེན་ཟེར་དེ་འདུ་ཤེས་གཉིས་ཀྱི་སྐྱབས་ཡིན་པ་དང་། དགེ་བའི་བཤེས་གཉེན་དེ་རང་རྗེས་མ་ཡ་སློབ་སྦྱོང་ཚང་མ་མཐར་ཕྱིན་ནས་ཉམས་ལེན་བྱེད་པའི་སྐབས་ལ་ཨ་ནི་སྒོམ་དགོས་ཡི་བླ་མ་ཡིན་པས། དེ་འདྲའི་སྐབས་རྩིས་དེ་ནས་བཏང་ནས་དགེ་བའི་བཤེས་གཉེན་ཟེར་དེ་ལ་ངེས་པར་རང་གི་བསམ་བློ་གཏང་དགོས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཚང་མ་ལ་ ཨ་ནི་ཅིག་ང་ཚོ་བགྲོ་གླེང་གནང་བའི་སྐབས་ཡིན་ན་རེད། གཞན་པ་གང་ཡིན་ན་རེད། སྤྱིར་བཏང་གི་ཀུན་མཁྱེན་སྟོན་པ་སངས་རྒྱས་ཡིན་ན་སྔོན་མ་བླ་མ་གསུམ་གྱི་ནང་བསྟེན་འདུག་བ། བླ་མ་མང་སོང་ནི་དཀའ་ངལ་འཕྲད་གི་མི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་རང་རང་གི་དགེ་བའི་བཤེས་གཉེན་བསྟེན་སྟངས་ཚོ་གོང་གི་སོ་སོ་གི་ནང་ལོགས་ནས་དེ་ཚོ་དཔེ་གལ་ཆེན་པོ། དོན་ཟབ་མོ་དང་བསམ་བློ་བཏང་དགོས་པ་དེ་དཔེ་གལ་ཆེན་པོ་རེད་བསམ་པ་མ་གཏོགས། བླ་མ་མེད་པའི་སྐབས་སུ་ན་བྱིན་རླབས་ཞིག་མང་ཡང་མེད་ཟེར་ནང་བཞིན་དུ། ཨ་ནི་ང་ཚོ་འདི་ཅིག་ད་ལྟ་གི་ཡོད་ཅིག་རིག་གནས་ཕྱི་ནས་ཡར་སློབ་སྦྱོང་ཉི་མ་རེ་ལ་ཡར་རྒྱས་བཏང་ཀྱང་གཅིག་པུ་མ་རེད་བ། མ་འོངས་པའི་མི་ཚེ་གི་སྟོད་སྨད་ལ་ཉམས་ལེན་བྱས་ནས་ཐ་མ་སངས་རྒྱས་ཡ་ཇི་ཟེར་བ་གི་ཐོག་ལ་འགྲོ་དགོས་ཡོད་ཙང་། དེ་ཚོ་ཚང་མ་དཔེ་གལ་ཆེན་པོ་རེད་མ་གཏོགས། སྤྱིར་བཏང་གི་བགྲོ་གླེང་ནང་གང་གི་སྐབས་ཡིན་ན་ང་ཚོ་ཨ་ནི་ཅིག་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་དེ་ཚོ་ཚང་མ་དེ་ག་འཛོམས་རོགས་གནང་ཟེར། དེ་ང་ནི་གཙོ་སྐྱོང་བ་ཅིག་གི་ཆ་ནས་མཐའ་མའི་གོ་སྐབས་བླངས་ནས་དེ་ནས་འབོད་སྐུལ་ཞུ་རྒྱུ་ཉན་འགྲོ་སོང་། དེ་ནས་ད་ད་ལྟའི་ཡིན་ཙི་གི་ད་ང་ཚོགས་ཐེངས་འདི་ཡིན་ཙི་གི་བགྲོ་གླེང་དཔེ་མི་སྲིད་པའི་ཨ་ནི་ཡག་པོ་གནང་སོང་། དེ་ནས་ད་གོང་དུ་ཞུས་པའི་སྤྱི་ནོར་རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་ཅིག་སྐུ་ངོ་ལ་སོགས་པའི་གཙོས་ནས་ཨ་ནི་མཁན་པོ་བླ་སྤྲུལ་ཨ་ནི་དེ་ད་ང་ཚོ་དཔེ་ད་ག་གི་མ་ཡིན་པ་ང་ཚོ་རང་མཁས་དབང་དང་མང་དུ་ཕེབས་ཀྱི་ཡོད་པ་དེ་འདྲ་རེད། དེ་མ་ཡིན་པའི་ཁྱེད་རང་རྣམ་པ་ཚོ་ནི་ཚོགས་བཅར་བ་ཚོ་ཡིན་ན་དངོས་གནས་དྲང་གནས་དགའ་ཞིང་སྤྲོ་ཞིང་འདི་འདྲའི་གི་དཔེ་བགྲོ་གླེང་བྱེད་ཡ་དེ་ད་ག་གི་མ་ཡིན་པ་ཅིག་ཆ་ཚང་དེ་དངོས་གནས་དྲང་གནས་ཅིག་རིག་གནས་དོན་རྒྱ་མཚོ་ནི་ཅིག་ད་ནི་དབུ་མ་ཐལ་འགྱུར་ལ་སོགས་པའི་དགོངས་གཞི་གཞིར་བཟུང་གི་སྟེང་ནས། ལྷག་པར་དུ་ནི་ཅིག་ད་ལྟ་མདོ་ཕར་ཕྱིན་གྱི་ཕྱོགས་ཡིན་ན་དེ་དུས་ཀྱི་མདོ་ལུགས་མ་ལ་སོགས་པ་དེ་ཚོ་མང་པོ་ཅིག་གི་ད་ནི་ཅིག་གཞི་འཛིན་ས་ཡོད་པ་ཅིག་སྟེང་ནས་བགྲོ་གླེང་གནང་དང་གནང་བཞིན་པ་དེ་འདྲ་ཅིག་རེད། དེ་དུས་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ། ཨ་ནི་ད་ང་ཚོ་ཆུ་ཚོད་2་པ་བར་དུ་ཞལ་ལག་གི་བར་གསེང་དེ་ཚོ་ཕུལ། ཨ་ནི་ཞལ་ལག་མཉེས་པོ་གནང་རོགས་གནང་ཟེར་དུས་ཚོད་ཀྱི་འཇིག་རྟེན་ཞུ་བ།